ཆོས་མཁྱེན་ནོ། གོང་ས་ལྷ་མི་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྟོན་པ་ཐོགས་མེད་རིན་པོ་ཆེ་ལ་སྐུ་ཕྱྭ་དང་། དེ་ནས་ང་རང་ཚོ་ཡིན་ན་དངོས་གནས་དྲང་གནས་རྒྱལ་ཁབ་ཆེན་པོའི་བདེ་སྐྱིད་ཡོང་གི་ད་འདི་ཡིན་ན་ཅི་ཡོད་ཡ་དེ་སྐྱབས་མགོན་རིན་པོ་ཆེ་བཀའ་གང་གསུངས་པ་ཆ་ཚང་ལག་ལེན་ལ་བསྟར་ཐུབ་པའི་ཚུལ་ཕུལ་བ་ཡིན་ན་ད་གསུང་གཙང་མ་དང་དོན་རྣམ་དག་གི་ཐོག་ནས་གཅིག་མི་འདྲ་བའི་བཀའ་ཡིག་གསུང་རྒྱུ་ཡ་དེའི་ཐོག་ལ་ཡ་ཤུགས་རྒྱག་ཡ་རེ་བ་ཡིན་ལ་དམ་བཅའ་ཡང་ཞུ་ཡིན་དེ་ཞུ་ཡ་གཅིག་དེ་ནས་རྒྱལ་ཁབ་ཆེན་པོའི་བདེ་སྐྱིད་ཁང་གི་2025ལོའི་ངལ་རྩོལ་ལྷན་ཚོགས་དེ་ཁྱེད་རང་སྤྱི་ཟླ་9པའི་ཚེས་8ལ་ཚོགས་དགོས་རེད། ཚོགས་དགོས་ཡ་གི་དོན་ཚན་དེ་ད་ད་ལྟ་ཚོ་མང་ཤོས་ཀྱི་ཤེས་ཀྱི་རེད་སོང་། ལོ་གཅིག་གི་ནང་ལ་ངལ་རྩོལ་ལྷན་ཚོགས་དེ་སྐུ་ཕྱྭ་དང་ཚོགས་དགོས་ཡ་གི་གོ་སྐབས་དོན་ཚན་ཆ་ཚང་ཤེས་ཀྱི་རེད། དེ་བཞིན་དུ་ང་ཚོ་ཚང་མ་རིག་པ་སྒྲིམ་བསམ་བློ་གཏད་ཡིན་གང་ལྟར་ཁྱེད་རང་འདི་ལ་ཚང་མ་སླེབས་ཡ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ཐེ་ཚོམ་གྱི་རྐྱེན་པས་སྐར་མ་མང་པོ་ཙམ་ལ་སྐད་ཆ་དེ་ཡང་ཞིབ་སྐོར་ཞིབ་ཡིག་འབྲུ་དེ་མིན་ཆེས་མང་པོ་ཡི་ཐོག་ནས་སྐད་ཆ་དེ་གནད་འདི་ག་ཅིག་གང་མང་མང་ཐོག་ནས་དེ་མ་ཤེས་པ་ཞིག་ཡིན་དེ་དེ་ལ་དེ་ག་ཞིག་དེ་ནང་བཞིན་དེ་ཡག་པོ་བྱུང་བ་རེད། དེ་བས་ངས་ཚང་མ་ལ་ཕུལ་ལ་འཛིན་དང་། དེ་ནས་ཐོག་མ་དེ་འབྲས་ལྗོངས་བོད་མིའི་སྤྱི་འཐུས་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ཀྱིས་ང་ཚོ་ནས་ད་ལྟ་རང་ཚོགས་འདུ་ཚོགས་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ནི་ཚོགས་ཆ་ཚང་ནས་ནི་བཀའ་མོལ་གནང་ཡོད། ཐུགས་རྗེ་ཆེ། ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་མགོན་རིན་པོ་ཆེ་ལ་ཞབས་པད་བརྟན་པའི་ཐོག་ཨ་ནི་2002རྗེས་ལས་རྣམ་པ། ཨ་ནི་ས་གནས་ཁག་གི་འགན་འཛིན་རྣམ་པ། དགེ་རྒན་གྱི་འཐུས་མི། ཨ་ནི་ཕ་མའི་ཚོགས་ཆུང་གི་ཚོགས་གཙོ། ཚོགས་ཆུང་གསར་པ་རྣམ་པ་ཚང་མ་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཨ་ནི་ཚོགས་འདུ་འགོ་མ་ཚུགས་སྔོན་ལ་ང་ཚོའི་རིགས་འགན་འཛིན་ལྷན་ཚོགས་ཐོག་ལ་སུ་སླེབས་ཡོད་དང་སུ་སླེབས་ཐུབ་མེད་པ་དེ་གི་དགོངས་པ་སུ་ཞུ་གི་སྐོར་མ་ཅིག་ཞུ་ཆོག་པ་ཅིག་དང་པོ་ད་དེ་རིང་ས་གནས་རྒན་ཅིག་ཡིན། སྲིད་སྤྱི་ཕེབས་ཐུབ་ཡོད་མ་རེད། རྒན་ཅིག་འགན་འཛིན་ཁ་སང་བདུན་ཕྲག་སྔོན་མ་གི་གཟའ་ཉི་མའི་ཉིན་བརྗེ་པོ་བརྒྱབ་ནས་གསར་པ་བཏང་ཡོད་རེད། དེ་བྱེད་དུས་སྤྱིར་བཏང་གི་རྒན་ཅིག་གི་འགན་འཛིན་དང་དགེ་རྒན་ཚང་མ་སློབ་གྲྭ་གཟའ་ཉི་མ་ཡིན་ཙང་གཟའ་ཉི་མ་མ་གཏོགས་གཟའ་སྤེན་པ་ལ་གུང་སེང་རེད། དེ་བྱེད་དུས་ནི་རྒན་ཅིག་གི་ག་རེ་ཟེར་དེ་ཆ་ཤས་སུ་སླེབས་མ་སོང་ལ་དགོངས་པ་ཞུ་སོང་བ། ཡིན་ནའང་ད་སློབ་གྲྭ་དེ་ག་རང་ཅག་འགན་འཛིན་ལྷན་ཚོགས་སྒྲིག་འཛུགས་ག་རེ་བྱ་དགོས་ནས་དེ་བྱེད་སྲིད་འདུག་སོང་། དེ་བས་དེ་བཅག་མ་སོང་ལ་ཞིག་ཨ་ནི་དེ་རིང་རྩིས་པ་གི་དགོངས་པ་ཞུ་བྱ་འདུག་རྩིས་པ་ཁ་སང་ཡོང་ཡ་གི་དེ་ཤེས་ད་ནང་ཤོག་གི་ཁོ་ཡོང་ཐུབ་མ་སོང་ལ་རྩིས་པ་གི་ཡིག་ཆ་ཚང་མ་ཚུར་བསྐུར་བཞག་འདུག་འདི་ག་ལ་ང་ཚོ་ཁོ་ཚོ་ཡིག་ཚད་ལ་ཤེས་ཤེས་ནས་ཡོང་ཐུབ་མི་འདུག་ལ་ནི་ད་ང་ཚོ་མཐར་ཕྱིན་སློབ་མ་གསུམ་ང་ཚོ་རྒྱུན་ལས་ཀྱི་འཛིན་སྐྱོང་བ་ཡོད་རེད་དེ་དེ་རིང་ཡིག་ཚད་ཀྱི་རྐྱེན་གྱིས་ཡོང་ཐུབ་མ་སོང་། དེ་དམིགས་བསལ་ང་ཚོ་དགོངས་པ་ཞུ་ཡ་ཡིན། དེ་རིང་ད་ལྟ་འགན་འཛིན་ལྷན་ཚོགས་དེ་ད་2025ལོའི་འགན་འཛིན་ཐེངས་དགུ་པ་དེ་ང་ཚོ་ཐེངས་དགུ་པ་ཆགས་ཡོད་པ་ནི་ལོ་17ནས་དེ་འགན་འཛིན་ལྷན་ཚོགས་འགོ་ཚུགས་པ་འདུག་ཟེར་འདུག་ཨ་ནི་ས་གནས་ཨ་མཆོག་ལོ་གཅིག་རྡ་སའི་ནང་དུ་ཟླ་བ་6པའི་ཚེས་14ནས་ད་ལྟ་བར་བྱས་པ། ཨ་ནི་ད་ལྟ་ཚོགས་འདུ་འདི་གི་སྐབས་སུ་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་ཚང་མ་མ་ཤེས་སྔོན་ལ་ཆོས་རིག་འཛིན་སྐྱོང་ཁོངས་ཀྱི་ངོ་སྤྲོད་དང་ལུགས་གཉིས་ལོ་རྒྱུས་ནས་བསམ་ཤེས་པ། སྤྱིར་བཏང་ཕ་མའི་ཚོགས་འདུ་ཚོགས་དུས་ཙམ་པ་ལ་གོ་ཐུབ་ཐུབ་མ་སོང་འཛིན་སྐྱོང་ཁོངས་ ངོ་སྤྲོད་ཀྱི་གོ་སྒྲིག་བྱས་ཡོད། ད་འདི་ནང་ལོགས་ལ་དེ་ནས་ཉན་པ་ཚང་མ་ཧ་གོ་ནས་ཕ་མའི་ཚོགས་གཙོ་གསར་པ་དང་ཨ་ནི་རྒན་ལགས་རྣམ་པ་ཚོ་གི་སོ་སོའི་ཕྱག་ལས་གནང་བའི་སྐབས་དེ་ལ། ཁྱེད་རིགས་ཡོད་རེད། འོན་ཀྱང་འདི་ལ་ད་ཟེར་གྱི། ཨ་ནི་རྒྱུན་ལས་ཇུས་འདོན། རྒྱུན་ལས་ཇུས་འདོན་ད་མི་རེ་རེ་རེ་མི་མགོ་མ་འཁོར་དུ་བ། ཨ་ནི་དགེ་རྒན་ད་ལྟ་ཁ་སང་དུ་གཞིས་བྱེས་བདུན་ས་གནས་ཁག་10། ཨ་ནི་ཁྱིམ་ཚང་367། ཨ་ནི་ཁག་10་ལ། ཨ་ནི་ད་ཡོད་ཀྱི་སློབ་ཕྲུག་549་འདུག་རྩིས་གྲངས་དེ་ཏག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 ་བསྡད་ཡོད་མེད་ཚོད་ཐུབ་མ་སོང་། ཡིན་ན་500་ལྷག་ཅིག་འདུག་སེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་འཛིན་ཁང་47་ལ་ང་ཚོ་འདུག་སེ་བྱས་ནས་ང་ཚོ་ཚོགས་བསྡད་པ་ཅིག་རེད་འདུག་ད་ང་ཚོ་ཆོས་རིག་འཛིན་སྐྱོང་ཁོངས་གྲུབ་ཆ་ལ་ཁ་ཤས་ཀྱིས་ཆོས་རིག་འཛིན་སྐྱོང་ཁོངས་ལ་ན་ཅིག་ཆོས་རིག་འཛིན་སྐྱོང་ཚོགས་པ་གཞན་དག་ཅིག་ལ་བཞག་སོ་སོ་གི་ཆ་ཅིག་མེད་པའི་ལོ་རྒྱུས་ཡོད་རེད། ང་ཚོ་ནམ་རྒྱུན་ཕ་མའི་ཚོགས་འདུ་ལ་ན་རེད། རྒྱུན་ལས་ཀྱི་ཚོགས་འདུ་ལ་ན་རེད། ནམ་རྒྱུན་བཤད་བསྡད་ཡ་དེ་ཆོས་རིག་འཛིན་སྐྱོང་ཁོངས་དེ་ཚང་མ་ལས་གྲུབ་པའི་ཚོགས་པ་ཅིག་ཡིན་ལ། དེ་ཅིག་ཙམ་པ་ད་ད་ལྟ་འདིའི་ནང་ལྟ་བ་ཡིན་ན་སློབ་སྟོན་པ་2%་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་རྒྱུན་ལས་ཀྱི་རྒྱུན་ལྡན་ལ་འགྲོ་ན་སློབ་སྟོན་པ་1%། རྒྱུན་ལས་ཀྱི་རྒྱུན་ལྡན་2%། དེ་ནས་དགེ་རྒན་44་ནང་དེ་8%། ཨ་ནི་ཁྱིམ་ཚང་300་དང་ལྷག་ལ་ཡ་དེ་ང་ཚོ་36%། ཨ་ནི་ད་ནི་སློབ་མ་རེད། སློབ་མ་བརྒྱ་ཆ་ག་ཚོད་ཡིན་ད་53་འདུག་བ། ད་འདི་ཚང་མ་གཅིག་ཏུ་སྒྲིལ་ཏེ་ང་ཚོ་ཆོས་རིག་འཛིན་སྐྱོང་ཁོངས་ལ་ཡ་དེ་ང་ཚོ་ག་དུས་ཡིན་ན་སེམས་པ་ཉར་དགོས་རེད་དྲན་གྱི་འདུག་བ། ཁ་ཤས་ཅིག་གིས་ང་ཚོ་ཕ་མ་ཡིན་ན་ང་ཚོ་དེ་གི་ཚོགས་འདུའི་སྐབས་དེ་ལ་སྐད་ཆ་མང་པོ་ཞིག་བྱུང་། ཆོས་རིག་འཛིན་སྐྱོང་ཁོངས་ལ་ནི་ཕ་ཡུལ་སྐྱོང་ཅིག་སྐྱོང་འགྲོ་ཡིན་ན་རེད་ཅིག་འགན་འགྲོ་ཡིན་ན་ཅིག་གང་ལྟར་དེ་རིང་ང་ཚོ་འདི་ལ་འགན་འཛིན་ལྷན་ཚོགས་འདི་ལ་ཕེབས་པའི་མི་ཚང་མ་ཨ་ནི་ཆོས་རིག་འཛིན་སྐྱོང་ཁོངས་ད་མི་སྣ་གཙོ་བོ་གལ་ཆེན་པོ་ཡིན་ཙམ་པ་ལ་ནི་ཆོས་རིག་འཛིན་སྐྱོང་ཁོངས་ལ་ཡ་དེ་སོ་སོ་ངོས་ནས་ཤེས་དགོས་དེ་ནི་དུས་སུ་གལ་ཆེན་པོ་མཐོང་གི་འདུག་ལ་ནི་ཞུ་བ་ཅིག་ཅིག་ཡོང་ཐོང་ཅིག་གང་ཅི་དེ་མ་འདྲ་ཅིག་ཡོད་དེ་ཅིག་ཙམ་པ་ང་ཚོ་ལོ་མང་པོ་རིང་ལ་ང་ཚོ་ལས་འགུལ་དང་ཚོགས་པ་འདི་ཚགས་ཚུད་པོ་ཡོང་ཆེད་དུ་ང་ཚོ་བགོ་བཤའ་གསུམ་ལ་དུས་སུ་བགོ་བཤའ་རྒྱག་ཡོད་རེད། ད་འཛིན་སྐྱོང་རེད། འཛིན་སྐྱོང་ལ་ད་སྤྱི་ཡོངས་ཀྱི་ལྟ་རྟོག་བྱེད་མཁན། ཨ་ནི་ཆོས་རིག་འཛིན་སྐྱོང་དང་ལས་དོན་མཐའ་དག་སློབ་གྲྭ་དེ་ཡིན་ན་ཡང་ཐ་ན་ཚོགས་པ་གཞན་དག་ལ་ཆ་ཤས་ལེན་ཡ། ཚོགས་པ་གཞན་དག་ལ་སྐུལ་སློང་གཏོང་ཡ། ཚོགས་པ་གཞན་དག་གི་རིག་གཞུང་འཁྲབ་སྟོན་གྱི་སྐོར་ད་ཆོས་རིག་འཛིན་སྐྱོང་གི་སྤྱི་ཡོངས་ཀྱི་ཚང་མ་འཛིན་སྐྱོང་གི་ལྟ་རྟོག་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་གཞུང་དང་གཞུང་འབྲེལ་གྱི་ཚོགས་པ། ལྷག་པར་དུ་བོད་ལྗོངས་གཞུང་ལ་ཡང་དེ་བཞིན་ག་རེ་ཟེར་ན་རྩིས་ཁྲ་དང་ཨ་ནི་བོད་ལྗོངས་གཞུང་ལ་ག་འདྲ་ག་འདྲ་ལམ་སྟོན་ག་རེ་ཞུ་རྒྱུ་ཚང་མ་འཛིན་སྐྱོང་གིས་བྱེད་ཀྱི་ཡོད་རེད། ད་ནི་འཛིན་སྐྱོང་ལ་ནི་ལོགས་ཀ་ཞིག་བཞག་ཡོད་མ་རེད། གལ་ཆེ་ཤོས་དེ་ང་ཚོ་སློབ་གྲྭ་རེད། སློབ་གྲྭ་ལ་ཨ་ནི་ཅིག་ཚང་མ་མཉམ་དུ་འགྲོ་གི་ལ་ས་གནས་ཨ་མཆོག་པ་ལ་ཅིག་དཀའ་ངལ་ཅིག་ང་ཚོ་འགྲོ་གི་པ་ལ་ནི་ནང་ཡོད་མེད་དེ་ཅིག་ས་གནས་ཁག་འགན་འཛིན་བཙུགས་ཡོད་རེད། རྒྱུན་ལས་མི་ཡིན་པ་ལ་ནི་ས་གནས་ཁག་བཙུགས་འགན་འཛིན་ཧྲ་ཐག་པ་ཅིག་འགྲོ་བསྡད་པ་དེ་ད་ལྟ་ལ་འདུག་སེ། དེ་ཅིག་ཙམ་པ་ད་ཆོས་རིག་འཛིན་སྐྱོང་ཁོངས་ཀྱི་གྲུབ་ཆ་དེ་མང་པོ་གཅིག་གིས་ནི་ཆོས་རིག་འཛིན་སྐྱོང་ཁོངས་ཀྱི་གྲུབ་ཆ་དེ་དེ་རིང་ཚོགས་པ་དང་འབྲེལ་བ་ཡོད་པ་ཡིན་ནའང་ཅིག་ཚང་མ་ལ་དྲན་གསོ་གི་ཆེད་དུ་བཀའ་ཤག་གིས་གསུངས་སོང་། ས་གསུམ་འདུག་བ། ད་ད་ལྟ་ཚང་མ་ང་ཚོ་ལོ་ཐོག་མ་འདི་ལོག་དགོས་ཡ་མ་ཚང་མ་ལ་ད་ནི་འགན་འཛིན་ལྷན་ཚོགས་སྐོར་ལ་དུས་ཚོད་གཏན་འབེབས་ཆགས། དེབ་པར་སྐྲུན་གྱིས་ཚང་མ་ལ་བཀྲམ་ཚར། དེ་གཞི་བཟུང་ང་ཚོ་གོང་དུ་འགྲོ་གི་ཡོད། ད་དེ་རིང་དྲན་གསོ་བྱས་ཏེ་འགན་འཛིན་ལྷན་ཚོགས་ལ་དེ་རིང་མང་པོ་ཞིག་འཛོམས་ཡོད་རེད། ག་རེ་ཞིག་འཛོམས་ཡོད་ན་དྲན་སྐུལ། ད་ལྟ་ཕ་མའི་ཚོགས་གཙོ་གསར་བ་དང་ཁ་ཤས་ཀྱིས་དྲན་སྐུལ་རེད། ད་འགན་འཛིན་ལྷན་ཚོགས་ག་རེ་ཡིན་པ་དེ་གི་གྲུབ་ཆ་ཞིག་འདུག་བ། གྲུབ་ཆ་དེ་དེ་རིང་གི་འགན་འཛིན་ལྷན་ཚོགས་ཐེངས་དགུ་པའི་ཐོག་ལ་དཔེ་གལ་ཆེན་པོ་ཡིན། ང་ཚོ་འདིའི་མི་ཁ་ཤས་ནང་ལ་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆའི་སྒང་ལ་ང་ཚོ་ཁ་གསལ་པོ་མི་ཆོད་ལོ་ཞིག་ཡིན། ད་ཅིག་ག་རེ་དེ་ཡོང་གི་ན་ད་ཅིག་ང་ཚོ་དུས་འགྲོ་ཞིག་ཡིན། ལས་ཀ་ཁ་ཤས་ནང་ལ་དཀའ་ངལ་ཏིས་འཕྲད་ཡོད། ད་དེ་རིང་ང་ཚོ་གི་ཁ་གསལ་པོ་ག་རེ་བྱས་ཡོད་ན། ད་འགན་འཛིན་ལྷན་ཚོགས་ལ་ཡང་འདིའི་གྲུབ་ཆ་ཡོད་པ། ད་རྒྱུན་ལས་རྒྱུན་ལྡན་ཡིན་པ་གཅིག་དེའི་སྒང་ལ་སློབ་སྟོན་པ་གཉིས། དེའི་སྒང་ལ་ཕ་མའི་ཚོགས་གཙོ་ཚོགས་གཞོན། ད་ས་གནས་འགན་འཛིན་གྱི་རྒྱུན་ལས་ཚུད་ཡོད་པ། ཨ་ནི་དགེ་རྒན་གྱི་འཐུས་མི་ལ་ཡང་དེ་ཨ་ནི་འགན་འཛིན་ལྷན་ཚོགས་གྲུབ་ཆ་རེད། ཡིན་ནའང་ད་ང་ཚོ་ཟུར་ཉན་དུ་ཕེབས་བྱུང་ཡོད། ཟུར་ཉན་དུ་ཕེབས་བྱུང་ཡོད། ལྷག་པར་དུ་ང་ཚོའི་སྐུ་མགྲོན་གཙོ་བོ་གཅིག་གལ་ཆེན་པོ་མི་སྣ་ཤེས་ཡོན་དང་འབྲེལ་བའི་དེ་ང་ཚོ་ལ་གོ་སྐབས་རག་ན་ང་ཚོ་གདན་འདྲེན་ཞུ་བྱུང་ཡོད། ཡིན་ནའང་ད་ལྟ་ངས་ཤེས་དགོས་པ་གཅིག་ག་རེ་ཟེར་ན། ང་ཚོ་འགན་འཛིན་ལྷན་ཚོགས་ཐོག་ལ་ང་ཚོ་རྒྱུན་ལས་ཀྱི་འགན་འཛིན་ལྷན་ཚོགས་མ་གཏོགས་འགྲོ་ས་ཡོད་མ་རེད། ང་ཚོ་གི་རྫོང་གི་སྤྱི་ཁྱབ་འགན་འཛིན། འགན་འཛིན་གཞོན་པ། བཀའ་བཀོད་འགན་འཛིན། ཤེས་ཡོན་འགན་འཛིན་དེ་འགན་འཛིན་ལྷན་ཚོགས་མ་གཏོགས་སུ་གཅིག་ཡར་བསྐུལ་ཡ་དང་མར་འགྲོ་ཡ་འགྲོ་བ་མ་རེད་བ། དེ་ཅིག་ད་ང་ཚོ་འདིའི་ལོ་ཁ་ཤས་ནང་ལོགས་ལ་ང་ཚོ་ཨི་ཕན་ཡ་གི་ཐོག་ལ་དཀའ་ངལ་ཏིས་ཏིས་ཕན་པ་ཅིག་ག་ཅིག་ལ་ནི་ད་ཅིག་ཚོགས་འདི་ནང་ལ་ཚོགས་འདུའི་སྐོར་ལ་མཉམ་ཟུར་ཞུགས་བྱེད་མཁན་ཚང་མ་གི་ཡིན་འདུག་སྟེ། དེ་རིང་གསལ་བོ་ཞིག་ག་རེ་བཟོ་དགོས་ལབ་ན། མ་འོངས་པ་ནི་ང་ཚོ་འོས་ཤོག་དེ་ད་ལྟ་ཐག་རིང་པོ་རེད། ལོ་གསུམ་གསུམ་རྗེས་ལ་འགྲོ་དགོས་པ་རེད། སྐབས་དེ་དུས་ནས་ང་ཚོ་གྲ་སྒྲིག་བཟོས་ཀྱི་འདི་ཁོ་རང་གི་ཚོགས་པའི་གྲུབ་ཆ་གཅིག་པོ་མ་གཏོགས་ཡིན་མི་ཡ་ནས་དུས་ཚོད་ང་ཚོ་སྐད་ཆ་མང་པོ་ཞིག་ཡོད་བ། གལ་ཆེན་པོ་རེད། ཚང་མ་གི་སྒྲིག་གཞི་སྒྲིག་གཞི་ལ་དེ་ཚོ་དེ་ནས་ནང་ལ་ང་ཚོ་གཅིག་གཅིག་ལ་རྩིས་རྒྱབ་ན་སྒྲིག་གཞི་ཕུལ་ཡོད་རེད། གྲོས་ཆོད་ཕུལ་ཡོད་རེད། ཐར་ས་ཐར་བ་མི་འདུག་གི་ཡོད་རེད། ད་དེ་དེང་སང་ང་ཚོ་གི་ལོ་ཁ་ཤས་ཀྱི་རྗེས་ལ་དེ་ཚང་མ་སྒྲིག་གཞི་ལ་དཔེ་དོ་སྣང་བྱེད་ཆགས་ཡོད། ད་དེ་ཚོ་མི་སྲིད་པའི་གལ་ཆེན་པོ་སྒྲིག་གཞི་ལ་དོ་སྣང་ཡོད་པ་དེ་ཆོས་རིག་འཛིན་སྐྱོང་ཁང་དེ་ཚགས་ཚུད་པོ་འགྲོ་གི་ཡོད་པའི་རྟགས་མཚོན་གྱི་ཡོད་རེད། དེ་བྱས་དུས་ང་ཚོ་གི་ཅིག་མཚམས་མཚམས་ལ་གུ་ཡངས་གཏོང་ཡ་འདྲ་བོ་རེད། མཚམས་མཚམས་ལ་ང་ཚོ་འཐུས་ཤོར་གཏོང་ཡ་འདྲ་བོ་དེ་འདྲའི་ཐོག་ནས་ནི་ཚེ་ནང་མི་ནས་ཞེད་སྣང་ལ་ཞེད་སྣང་མི་ནས་ཚེ་ནང་ལ་ཡང་དེ་བྱས་ནས་སྒྲིག་གཞི་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ནི་སྒྲིག་གཞི་ལ་ཡང་ནི་ཆོས་རིག་འཛིན་སྐྱོང་ཁང་འཛིན་སྐྱོང་ཁང་ལོ་གཅིག་གི་ལ་ཞིག་ཡིན་སྟངས་མཐའ་དག་ང་ཚོ་གི་རྒྱུན་ལྡན་ཡང་སེ་ཡང་སེ་ཚོགས་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ང་ཚོ་ཐག་མ་ཆོད་ཡ་ཡོད་ཁ་ཤས་ཡོང་གི་ཡོད་རེད། དཔེར་ན་2023ལོ་རྒྱ་གར་ལ་ང་ཚོ་ཞི་བ་ཉམས་གསོ་ཚོ་འགྲོ་ཡ་དེ་སྐད་ཆ་མང་པོ་ཞིག་འདུག་གྲ་སྒྲིག་མང་པོ་བཟོས། ཐག་མ་ཆོད་དེ་འགན་འཛིན་ལྷན་ཚོགས་ནང་ཐག་བཅད། ཨ་ནི་སྐབས་གཉིས་པ་གི་ཐག་བཅད་མ་སྐབས་གསུམ་པའི་ཐག་བཅད་མ་2022ལོ་བྲིས་ཡོད་རེད། འདི་ཡི་རྒྱུན་ལས་ཀྱི་ཐག་མ་ཆོད་དུས་ན་ནི་འགན་འཛིན་ལྷན་ཚོགས་ལ་ཐག་བཅད། ཨ་ནི་དཔེར་ན་ང་ཚོ་ཚོགས་པ་གི་ཅ་ལག་ཡོད་ས་དེ་འདྲའི་གི་ཁང་པ་ཉོ་དགོས་ལ་ནི། ཨ་ནི་དེ་ཡར་ཕྱིན་མར་ཕྱིན་ཁུལ་གྱི་མཐའ་མའི་མཐའ་མ་འགན་འཛིན་ལྷན་ཚོགས་ཐོག་ཏུ་ཐག་བཅད་ནས་ཉོ་ཐུབ་ཡོད་རེད། ད་དེ་འདྲའི་གི་རྒྱུན་ལས་ལྷན་ཚོགས་ཀྱི་ཐག་མ་ཆོད་ཀྱི་དཔེ་ཆ་དེ་ཚོ་གོང་ཆེན་པོ་ད་མ་ར་ཆོས་རིག་འཛིན་སྐྱོང་ཁང་ལ་མཚོན་པ་ཡིན་ན་ཚོགས་པ་ད་གང་ལ་གང་འཚམ་ཆེན་པོ་ཞིག་ཆགས་ཡོད་རེད། ནི་ཅིག་རྒྱུན་ལས་ཀྱི་ཐག་མ་ཆོད་དེ་འགན་འཛིན་ལྷན་ཚོགས་ལ་ཐག་ཆོད་དགོས་ལ་ནི་འགན་འཛིན་ལྷན་ཚོགས་དབང་ཚད་དུས་སུ་ཡོད་རེད་ལ། ཡིན་ཏེ་ད་དེ་རིང་ལོ་སྔོན་མ་གི་འགན་འཛིན་ལྷན་ཚོགས་ཐོག་ལ་གྲོས་ཆོད་དམིགས་བསལ་བཞག་མི་འདུག་དེ་ཡིན་ཙམ་པ་ལ་ནི་ལོ་སྔོན་གྱི་ང་ཚོ་ལག་བསྟར་འདི་བྱེད་ཐུབ་འདི་བྱེད་ཐུབ་ནི་མེད་པའི་ཐོག་ནས་ནི་དེ་རིང་ལོ་སྔོན་མ་གི་གྲོས་ཆོད་དེ་ངས་འདི་ནང་ལ་བསྟན་གི་མེད། ཡིན་ནའང་ད་ད་ལོའི་ཕྱི་ཟླ་དང་པོ་ནང་ལ་རྒྱུན་ལས་ལྷན་ཚོགས་ཚོགས་འདུ་ཚོགས་པའི་སྐབས་དེ་ལ་རྒྱུན་ལས་ཀྱི་གྲོས་ཆོད་ག་རེ་བཞག་བཞག་འདུག་ལག་བསྟར་ག་རེ་ཡིན་ཚང་མ་ཧའི་ལའིཊ་བསྟན་ཡོད་བ། ང་ཚོ་འདི་ཤེས་བཞག་འདུག་ང་ཚོ་ཐག་གཅོད་བགྱིས་བཞག་འདུག་ང་ཚོ་འདི་འགྲོ་མི་འདུག་འདི་མི་འགྲོ་རྒྱུ་མཚན་ག་རེ་ག་བ་ང་རེད་ལ་ཚོ་ང་ཚོ་འཛིན་སྐྱོང་འགན་ག་རེ་ལ་གྲོས་ཆོད་ཅིག་བཞག་དགོས་ཡོད་རེད། གྲོས་ཆོད་ལག་བསྟར་བྱེད་ཡ་དེ་ང་ཚོ་སྟངས་འཛིན་བྱེད་དེ་ང་ཚོ་འགན་རེད། གྲོས་ཆོད་ཁ་ཤས་ཀྱིས་ལག་བསྟར་བྱེད་ཐུབ་པ་བྱུང་། ཁ་ཤས་ཀྱིས་མ་ཐུབ་པ་བྱུང་། མ་ཐུབ་ན་ཡོད་པ་ཁོ་རྒྱུ་མཚན་དང་དམིགས་ཡུལ་ཅིག་དགོས་པ་ཚུལ་ཞིག་ནས། ཨ་ནི་དེ་རིང་ན་ནིང་གི་འགན་འཛིན་ལྷན་ཚོགས་ཐོག་ལ་གྲོས་ཆོད་དམིགས་བསལ་བཞག་མི་ཐུབ་པ་ལ་ནི་གྲོས་ཆོད་སྐོར་ལ་ཞིག་ཡོད། ཨ་ནི་ཆོས་རིག་འཛིན་སྐྱོང་ཁང་གི་གྲོས་ཆོད་ག་རེ་བཞག་པ་ཡིན་ན་ཕལ་ཆེར་ག་རེ་ཟེར་ཟབ་སྦྱོང་ལ་ཉམས་ཞིབ་ག་འདྲ་ག་འདྲ་ཞིག་བྱེད་དགོས་ལམ་སྟོན་དཔེ་ཁ་གསལ་པོ་རེད། དེ་བཞིན་ན་ནིང་ང་ཚོ་ལ་བོད་150ཉམས་ཞིབ་བྱ་དགོས། ཨ་ནི་ལུང་པ་ཁག་ལྔ་དྲུག་ཅིག་ནས་དུས་སུ་ཉམས་ཞིབ་གནང་རྒྱུ་བྱས་ནས་ནི་ན་ནིང་ཡག་པོ་བྱུང་ཡོད། ད་ལྟ་ཕལ་ཆེར་ཚང་མའི་ཉན་དང་ངོ་དེབ་དང་ཚང་མ་ཐོན་ཡོད་ཤག་རེད། དེ་ནས་ད་ཚོགས་པ་གི་སྤྱི་བཏང་གི་གཏན་འབེབས་ཡོད་པའི་བྱེད་སྒོ་ཁག་དང་མགྱོགས་པོ་མགྱོགས་པོ་བྱས་ནས་ཆེད་དུ་ན་ཆུང་ག་རེ་ཟེར་དེ་ཅང་ཁོ་ཆེ་རིགས་ཅུང་ཝིན་ནས་འཛིན་སྒོ་ཅི་ལ་ཆོད་པའི་ཅི་ནམ་དུ་འགྲོ་དེ་གི་ར་ན་ཆོད་དེ་འགྲོ་ས་དགོས་རྒྱུ་ཅི། ཨ་ནི་བུ་རུ་ཇེ་དང་ཨོ་སི་ཊན་དེ་ལ་ལོ་རྟག་པར་རེ་བཞིན་ལོ་གསར་སྲུང་བརྩི་བྱེད་དུས་ང་ཚོ་ཆེ་རིགས་ཚོ་དང་གཞུང་འབྲེལ་གྱི་མཛད་སྒོ་ཡིན་ལ་ཟེར་བ་དང་། དེ་ནས་གི་ད་ན་ནིང་ཐེངས་མ་ཞིག་ག་རེ་འདུག་ལབ་ན། དེ་སི་ཁ་ཆེན་པོ་ཞིག་ཆོས་རིག་འཛིན་སྐྱོང་ཁང་སློབ་མ་དང་འབྲེལ་བའི་དགེ་རྒན་དང་ད་ལོ་སློབ་དེབ་གསར་བ་ཞིག་བཟོ་རྒྱུ་ཡོད་པ་ད་ཅི་ཚང་མ་ཁ་མི་རེད། དེ་ན་མི་ཤེས་མ་གཏོགས་ད་ལོ་ལོ་མང་པོ་ད་ལོ་བཟོ་གི་ཡོད། ད་ལོ་ཕལ་ཆེར་འགྱུར་བ་གཏོང་གི་མེད། ང་ཚོ་འཛིན་གྱི་ཞིག་ཙམ་པ་སྔོན་འགྲོ་དང་པོ་གཉིས་པ་གསུམ་པ་དེ་མང་པོ་ཞིག་ད་ལོ་འགྲོ་ཐུབ་པ་ཙམ་ཞིག་མི་འདུག་རྗེས་མ་ནས་ད་ལོ་གསར་བ་བཟོ་རྒྱུ། གསར་བ་ལབ་ན་རྦད་དེ་གསར་བ་མ་རེད། ང་ཚོ་དེ་ཤེས་རིག་གི་ད་ལྟ་ཐོན་གསར་བ་ཐོན་དུས་ཐོག་ཏུ་མ་རེད། དེ་ཅིག་བཟོ་དང་བཟོ་བཞིན་པ་རེད། ཨ་ནི་ན་ཆུང་ཚགས་པར་ཕྱོགས་བསྡུས། ད་ལྟ་བར་དུ་ཆོས་རིག་འཛིན་སྐྱོང་ཁང་ན་ཆུང་ཚགས་པར་ཐེངས་རེ་རེ་ཐེངས་12་13པ་ཡོད་རེད། དེ་ཕྱོགས་རེ་རེ་གི་ཕ་ཡུལ་ཚུར་ཡ་མེད་པའི་ཐོག་ནས་ནི་ཚང་མ་ང་ཚོ་ཕ་ཡུལ་དང་གངས་ཅན་ན་ཆུང་ཚགས་པར་ནང་ཡོད་པ་ཉི་མ་10་ཀྱི་ནང་ལ། ངོ་རྒོལ་གྱི་དམིགས་བསལ་གྱི་དཔལ་འབྱོར་ཐོག་ལ་ཅིག་འཐབ་རྩོད་ལ་འོ་དེ་རེད། རྒྱ་ཆེ་ཤོས་དེ་གང་ཐུབ་ཅིག་བྱེད་ཐུབ་ཀྱི་མི་འདུག་དཔལ་འབྱོར་གྱི་ལས་ཀྱི་མིང་ཡོད་པ་ཙམ་ཞིག་རེད་མ་གཞི་ད་གཙོ་བོ་དེ་ང་ཚོ་ས་གནས་ཁག་གི་སློབ་མ་ཚོ་གི་སློབ་ཡོན་བསྡུས་བཞག་རྒྱུ་དེ་ཚོ་རེད། དཔལ་འབྱོར་ཡོང་ཁུངས་འདྲ་བོ་རེད། ཨ་ནི་ང་ཚོ་མཛད་སྒོ་ཁག་གསུམ་ཚུགས་ཀྱི་ཡོད་རེད། ད་ལོ་ཆ་མཚོན་པ་ཡིན་ན་ཨ་ནི་ཁ་སང་རང་ཨོ་སི་ཊན་ལི་ལ་འདུག་སེ་ཞལ་ལག་གཏོང་བྱས་ང་ཚོའི་གི་དཔལ་འབྱོར་འདུ་འགོད་དེ་སྤེལ་བ་རེད། ཨ་ནི་ནམ་རྒྱུན་སེན་ནི་ཀོ་ལ་སི་ལ་ཡོང་གི་ཡོད་རེད། ཨ་ནི་ལོ་གཉིས་ཙམ་ཅིག་སེན་ནི་ཀོ་ལ་སི་གི་དེ་ལམ་ལྷོང་ཞེ་དྲག་བྱུང་ཡོད་མ་རེད། མ་བྱུང་བའི་རྒྱུ་མཚན་ག་རེ་ཡིན་ན་སྔོན་མ་འདྲ་བ་ཡིན་ན་དཔེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་ལ་ས་ཆ་ཡག་པོ་མ་རག་པའི་རྐྱེན་གྱིས་དཀའ་ལས་གཅིག་པ་གཅིག་རྐྱང་བརྒྱབ་ཡོད་རེད། ཡིན་ནའི་ཀྱང་ཨ་ནི་ང་ཚོ་ལ་གྲུབ་འབྲས་ཐོན་ཡོད་མ་རེད། ད་ལོ་ཡིན་པ་ཡིན་ནའི་ཀྱང་ད་དེའི་ཐོག་ལ་ཅིག་ག་ཚོད་ཤུགས་རྒྱག་ཐུབ་ཀྱི་ཡོད་ན། ད་འབོད་སྐུལ་བྱེད་ཀྱི་ས་གནས་ལྷན་ཚོགས་ཀྱི་འགན་འཛིན་གྱི་ཞུ་ཡ་ལ། ད་ད་ལོའི་གི་སྤྱི་ཟླ་9་པ་དེ་ལ་ནོར་པག་ལ་ཡང་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་དེ་འདྲ་ཅིག་སྤེལ་ཡ་གི་ད་ནི་བཀའ་མོལ་དེ་འདྲ་བྱུང་སོང་། ཨ་ནི་དེ་རིང་འགན་འཛིན་ལྷན་ཚོགས་ཐོག་ལ་རྣམ་པ་ཚང་མས་ཀྱི་འདི་ལ་རྒྱབ་སྐྱོར་དང་། ཨ་ནི་ས་གནས་ཨ་མདོ་འགོ་འཛིན་གྱིས་འདི་ལ་ཡང་ཅིག་གི་ས་ཆ་ལེན་ཡ་དང་འདི་ཚོ་ལ་ཅིག་མཐུན་འགྱུར་གནང་ཐུབ་པ་ཡིན་ན། ད་ང་ཚོ་ཡང་ད་ལོ་ཐབས་ཤེས་སློབ་མ་ཐེངས་གཉིས་པ་གི་དཔལ་འབྱོར་འགྲོ་སོང་དུ་མ་རྩིས་ཕར་བཏང་སྐྱོར་དུ་ཚུར་ཡོང་ཡག་གི་འབད་བརྩོན་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། སྤྱིར་བཏང་ད་ང་ཚོ་རང་ཁ་རང་གསོ་ཡོང་བསྡད་ཀྱི་ཡོད་དེ་ཡིན་ནའི་ཀྱང་ཡང་ཁོ་མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་མ་རེད་བ། ཨ་ནི་ས་གནས་ཨ་མདོ་གི་འགན་འཛིན་སྲུང་སྐར་ལགས་ལ་ནོར་པག་ལ་ཆོག་མཆན་ཅིག་སྤྱི་ཟླ་9་པ་ནང་ལ་ཞུ་རོགས་གྱིས། ཨ་ནི་ང་རང་གི་བསམ་བློ་ལ་སེམས་ཀྱི་ཀླ་ས་དང་ཉི་མ་གསུམ་འདི་ལ། ཚོགས་པ་ནས་རྩིས་ཁ་ཡོད་མ་རེད་མ་བྱས་རེད། དཔེ་ཆ་ལོ་དེ་རང་རྩིས་ཁ་ཕུལ་འདུག་ཨ་ནི་ཅི་ཞིག་བྱས་འདུག་ཨ་ནི། ཨ་ལས་ད་རྩིས་ཁ་གང་ལ་ཞུ་ཞུ། ད་དེ་དེ་ད་དེ་མགོ་རྙོག་པོ་ཞུ་དེ་རྩིས་པ་དང་རྩིས་རྒྱབ་ཞིག་ད་དེ་རྩིས་པ་མི་ཁ་ཐོན་རི་ཁ་མ་མི་ཕྱི་རིང་འཛུགས་ཁོ་ན་ཅིག་དཔེ་ཆ་ག་ཚད་བཟོས་མེད་ག་ཚད་བཟོས་མེད་ལྟ་གི་མ་ཤེས། དཔེ་ཆ་ག་རེ་ཟེར་ན་ཅིག་ཐོ་དང་དེ་ནས་གཏུག་ཡོད་མ་རེད་བ། དེ་ཅིག་ད་ལྟ་ས་གནས་ཁག་བྲིས་དགོས་ཡོད་འགན་འཛིན་རྣམ་པ་ཚོ་གཅིག་གཅིག་སྤྲད་ལ་ཅིག་བཤད་བཞག་ཅིག་ཆ་དེ་ཅིག་ཅིག་གསུངས་པ་ཞིག་འདི་ནི་ད་ལྟ་ངས་འདི་ནི་ཤོད་ཅིག་ད་ལྟ་ཆེད་དུ་འདི་ཚོ་ཁོང་ལ་པར་ཉུང་དུ་ཡོད་ན་ཚིག་ཁྲ་ཁྲ་སོ་སོ་ཡ་ཁ་ས་དེ་བ་ཆེད་དུ་འདི་ཚོ་ཁོང་2016ལོ་ཡིན་ན་ཇུས་གཞི་དུ་ང་ཚོ་སྐད་ཆ་ཞིག་ཙམ་པ་ལ་ཆེད་དུ་འདི་ཚོ་ཁོང་ལ་ཉུང་ས་ཡ་ཁ་ཤས་ཀྱི་ཨོ་ལ་སྲིད་སོ་ང་འདུག་ལ་ང་ཚོ་ཤེས་ཡ་ཞིག་ཡོད་ན་ང་ཚོ་ཇུས་གཞི་ཞིག་ཡོང་འབོར་གཅིག་དང་། ཁྲི་གཅིག་ཟེར་དགོས་ཡོད་རེད། སྟོང་ཕྲག་བརྒྱ་དང་བཅུ་ཐམ་པ། ངས་སྟོང་ཕྲག་བརྒྱ་དང་བཅུ་ཐམ་པ་ལ་ནི་མི་ཤ་ཐག་པ་ཆགས་ཏེ་སྟོང་ཕྲག་བརྒྱ་ལ་ནི་ཤིང་མི་གི་ལེ་པ་རོ་གཅིག་གཅིག་ཏུ་སེ་གོ་ངེས་མི་ཚེ་སྟོང་ཕྲག་བརྒྱ་དང་ལྷག་ཙམ་ནི་མི་གཅིག་གི་དགོས་སོ། འབུམ་གཅིག་དང་ལྷག་ཙམ་འབུམ་གཅིག་དང་ཁྲི་གཅིག་ཙམ་འགྲོ་ཡོད་རེད། ང་ཚོ་ལོ་རེ་ལ་གཏོང་གི་ཡོད་རེད། ས་གནས་ཁག་ལ་གཏོང་གི་ཡོད་རེད། ཨ་ནི་འབུམ་གཅིག་ལ་ཚུར་ཡོང་བ་ཡག་ས་རེད་ཡིན་ལབ་ན། ཡག་པོ་བྱུང་བ་ཡིན་ན་འབུམ་གཅིག་དང་ཁྲི་གཉིས་ཁྲི་གསུམ་ལ་སུ་ཡོང་གི་རེད། དེ་འདྲ་ཞིག་ཙམ་ལ་ལོ་ན་ཕ་མའི་འབུམ་གྱི་ནང་ཡིན་ན་ང་ཚོ་འབུམ་གཅིག་ལ་སྒོར་མོ་ཁྲི་གཅིག་གཉིས་བསགས་པའི་དཔེ་མི་ཚོགས་ཤིག་ཡོད་རེད། ཆ་ཚང་སྣ་ཚོགས་ཤིག་ཡོད་རེད། ད་ཁ་ཤས་ཀྱིས་ཆེད་ལས་ཀྱི་སྐོར་ལ་སྒོར་མོ་འབུམ་གཅིག་ལ་འབུམ་གཉིས་འབུམ་ག་ཚོད་སྲིད་དང་ང་ལ་ཅི་ཤེས། ཆེད་ལས་ཀྱི་སྐོར་འབུམ་གསུམ་ཡོད་རེད། ཆེད་ལས་ཀྱི་སྐོར་འབུམ་གསུམ་ཡོད་མ་རེད། ད་ལྟ་ཡུལ་འདི་ལ་ནི་bank balance ཤེས་ཚོར་40 is the bank balance ད་ལྟ་ཡུལ་ཤ་ཤ་འབུམ་གཅིག་དང་ཁྲི་བདུན། འབུམ་གཅིག་དང་ཁྲི་བདུན། ད་འབུམ་གཅིག་དང་ཁྲི་བདུན་གྱི་ལོ་འཁོར་གཏན་འཁེལ་ལ་ལ་ཡིན་ཁྱོད་ད་ལྟ་ཏིས་མ་གཏོགས་ལ་ཡང་རེད། ད་ལྟ་ཐལ་མང་པོ་ཞིག་ལྷག་ཡོད་རེད། མདོ་དབུས་དང་པོ་ཨ་ནེ་མི་རེད། ཨ་ནེ་མི་ཚོང་ལ་རེད། འདི་ནང་ད་ལྟ་ཚོང་ལ་ཚོང་ལ་འདི་བྱུང་ན་བསམ་སོང་། ས་བོན་ཁག་ཏུ་ཕྱི་རྒྱལ་གྱི་རྩིས་ཁ་དགོས་ན་ཚང་མ་གི་རྩིས་ཁ་ནང་ཡོད་པ་ཞིག་ཡང་སྐད་ཆ་ཡོད་ཚང་མ་ཡོད་ན་མི་ཤེས། ད་ངོ་མ་བསམ་ན་ཚང་མ་ཡོད་ཀྱི་ཡོད་མི་ཁོ་ལ། ཨ་ཁུ་ཞུ། ཨ་ལོ་ན་པ་དེ་སྐར་མ་མང་སོང་། ང་ཚོ་ཚོ་སྐར་མ་འདི་མོ་གྲངས་འདི་དེ། ད་ནི་ཚང་མ་ཁོང་ཚོ་ལ་མང་པོ་ཞིག་ལ་ང་ཚོ་མ་རེད་བ། ད་ལྟ་འདི་ངོ་ལ་མི་ཅིག་འདུག་ནས་རེད་བ། ང་ཚོ་གི་ད་ལྟ་འདི་ཐོག་ལ་ཅིག་ཞུ་འདོད་ཐོག་ད་ལྟ་འདི་བཀའ་བློན་ཁྲི་པའི་ཐག་གཅོད་ལ་མ་སོང་། ད་ལྟ་བཀའ་བློན་ཁྲི་པའི་ཐག་གཅོད་ལ་མ་སོང་། ཞོ་ལོ་ང་ལ་འདི་ཨ་ནི་ཁྲིམས་ལུགས་ཀྱི་ཐོག་རེད། དེ་དག་བཀའ་བློན་ཚོ་འདི་ད་ལྟ་འཐུས་མི་ཡོད་ན་ཕ་ལ་འདི་གི་རེད། གཞུང་གི་ལུགས་ཀྱི་ཚིག་བརྗོད་ལ་འདི་གི་རེད། ཨ་ནི་བཀའ་བློན་ཁྲི་པའི་ཐག་གཅོད་ལ་གྲངས་10གི་ད་ལྟ་ཨ་ཁོང་གི་ལ་སྟབས་བདེ་ཞིག་ཡིན་གྱི་ས་ཁོངས་ཀྱི་ཁྲིམས་ལུགས་ཁོ་ལ་དཔེ་ཤིང་གི་འགོ་ཚུགས་རེད། ཀྱི་འདི་ནང་ལ་ག་རེ་གསུངས་པ་རེད། ད་ཁྱེད་རང་གི་གྲོང་སྡེ་ནང་གི་ད་ཡང་མ་འོངས་པར་འབྱུང་འགྱུར་ལ་ཡང་གྲོང་སྡེ་ཞིག་སླེབས་ཀྱི་ཡོད་རེད། འདི་མ་འོངས་པར་ཆུང་ངུ་ཟེར་ན་ཁོང་འདི་ཐོག་ལ་ཡིན་གྱི་མེད་ཀྱི་ན་དོ་སྣང་སྤྲད་དགོས་ཀྱི་གནད་འགག་ཆེན་ཞིག་ཆགས་ཀྱི་ཡོད་རེད། ད་འདི་ད་ལོ་ཁོ་རང་ཁྱོད་ཚོས་ཟེར་ན་མི་ལོ་ཡི་གི་ས་ཆ་གི་སྐད་མ་འོངས་པར་ཆེད་ལས་ན་དགེ་རྒན་ག་ཚོད་དགོས་ག་ཚོད་དགོས་མ་རེད། དེ་ནི་པ་ལ་ཡིན་ཟེར་གྱི་ཐོག་ཐུན་མོང་དུ་ཡང་ཞེས་ཞུ་ཡོད་འབོད་སྐུལ་ཞུ་ཡོད། མ་གཏོགས་ང་ཚོ་ཕྲུ་གུ་ཚོ་ཡར་སོང་ལོ་ཆེ་ཆེ་ཡར་ཡར་ཆེན་པོ་ཆགས་པ་ཟེར་བརླག་སོང་བ་ཡིན་ན་དབུ་ལ་ཕམ་པོ་རུ་འགྲོ་ཡི་རེད། འདི་ལོ་འདི་ཚང་མ་རྒྱུས་ནས་སྐད་ཆ་ཡོད་ཀྱང་མདོར་བསྡུས་ཀྱི་མ་འགྲེལ་བཤད་རྒྱག་བྱ་ན་བསམ་སོང་། དང་པོ་དེ་ད་སློབ་གྲྭ་སྒོ་ག་དུས་ཚོད་ཡིན་དེ་མི་ཤེས་བྱས་པ་ཡིན་ན་ད་སྒོ་ཚོད་མི་མང་ཚོ་རྒྱབ་སྐྱོར་དགོས་ཡོད་པ་རེད། མ་བོད་ནས་ཚོགས་འདུ་དང་པོ་དེ་ཚོ་རེད། ཨ་ནི་ད་ཕྱི་ཟླ་9་པའི་ཚེས་17་གི་ཉིན་མོ་བོད་ལྗོངས་ཆོས་རིག་འཛིན་སྐྱོང་ཁང་དང་ནང་སྲིད་འདི་ཡི་ཕྱི་ལོ་2006་ནས་འགོ་འཛུགས་བྱས་ཡོད་པའི་བོད་སྐད་གསར་གཏོད་ཀྱི་ཚོགས་འདི་ཚང་མ་ཤེས་དགོས་ཀྱི་རེད། དེ་ཕྱི་ལོ་ལ་ཡོད་པའི་རེད་བ། འདི་གཅིག་བྱས། ཨ་ནི་ཕྱི་ཟླ་10་པའི་ཚེས་6་གི་ཉིན་མོ་ཤེས་ཡོན་འགན་འཛིན་འདི་ཚོ་འདི་རིམ་པ་ཚང་མ་ང་ཚོ་སློབ་གྲྭ་ཡོངས་ཀྱི་འཛིན་གྲྭ་ལས་རིགས་ཀྱི་གཟིགས་སྐོར་གནང་། ཨ་ནི་དེའི་ནང་ལ་སློབ་ཁྲིད་ཡིག་ཆ་རིགས་ཀུན་ཚང་མ་ཤེས་ཀྱི་ཡོད་རེད་ཞུ་བ། ཨ་ནི་ད་ཕྱི་ཟླ་10་པའི་ཚེས་19་ཨ་ནི་སློབ་གྲྭ་ལ་ཡོད་མཛད་སྒོ་ཐོག་ད་ང་ཚོ་ལས་རོགས་ཚང་མ་དེ་ལ་མཉམ་ཞུགས་གནང་ཡོད་རེད་ཞུ་བ། ཨ་ནི་ད་ཕྱི་ཟླ་11་པའི་ཚེས་10་ལ། འགན་འཛིན་ལྷན་ཚོགས་ཀྱི་ཚོགས་པ་ནང་དང་ཚང་མ་གི་རྩིས་ཁྲ་རེད། དགོས་ཡོད་སོང་ཡོད་འདུག་ག་དུས་ཡིན་ན་རྩིས་ཁྲ་རེད་མཉམ་དུ་རེད་ཅེས་ཡོད། དེ་ཚོ་བོད་ཀྱི་རེད། འདི་ཚ་བ་འདུག་ས། བོད་ཡིག་སློབ་གྲྭ་དེ་དང་པོ་མི་ལོ་ཚང་མའི་ཡིག་སྦྱོང་བྱེད་རྒྱུ་དེ་ད་ལྟའི་ས་ཆ་གོང་མ་གཅིག་དེ་ནས་དེབ་ཐེར་རེད། ས་མིག་འགན་འཛིན་གཅིག་ཕ་མའི་ཚོགས་གཙོ་གཅིག་དགེ་རྒན་དྲུག་འཛིན་གྲྭ་ར་དྲུག་ཁོར་ཡུག་གྲངས་44་ཕྱི་ནང་ཚང་མ་གསལ་བཤད་རེད། དེ་ནས་ད་ང་ཡོད་ས་བྱ་བ་གང་ཡོད་མེད་ཀྱི་བཀའ་བསྡུས་ན་དེ་མ་ཁོར་ཡུག་ཟིན་ནས་འགན་འཛིན་ལྷན་ཚོགས་ཤོད་ཡོད། གང་ཡིན་ཟེར་ན་བྱ་བ་ག་ཚོད་ཡོད་མེད་དེ་ཡང་གསལ་ཁ་ཡོད་མེད་ན་མི་གཅིག་གིས་གཉིས་མེད་པའི་ཆུ་ཚད་མི་ཚང་མ་བྱ་བ་དེ་ག་རེ་དེ་ཚང་ཡོད་མེད་ཟེར་དེ་གསལ་པོ་ཤེས་ཀྱི་འདུག་བ། མི་ཆ་ནས་ག་རེ་བྱ་བ་ག་རེ་ཡོད་མེད་དེ་གཅིག་བྱས། དེ་ནས་ད་ངོ་མ་གི་ཐབས་ཇུས་ཡོད་པའི་མི་སྲིད་ཐབས་ཇུས་དང་ད་རུང་ཆུ་ཚད་གསར་བ་ཡང་མཉམ་ལྷན་ཅིག་ཐུན་མོང་གི་དགོངས་འཆར་ད་དགུ་ཞིག་འདུག་ཨ་ནི་བཟོད་གསོལ་གནང་རོགས་གནང་ཞེས་ཞུ་ཡི་ཡིན། ད་དུས་འདི་ཞུ་གི་ཡིན་པ། ཨ་ནི་དང་པོ་དེ་འདི་བཞག་དགོངས་འཆར་དང་པོ་དེ། ཟིན་བྲིས་རྒྱབ་གནང་མཁན་ཡོད་པས། ཡོད་ཡོད། རྒྱབ་རྒྱབ་བསྡད་ཡོད། རྒྱབ་བསྡད་ཡོད། དེ་བཞག་ད་དགོངས་འཆར་དང་པོ་དེ་བ། སྐད་ཡིག་སློབ་ཁྲིད་ཐབས་ལམ་བཞི་ཡོད་པ་དེ། ད་ལྟ་ཉན་རྩལ་དང་ནི་བྲིས་རྩལ་དང་ཀློག་རྩལ་དང་འཆད་རྩལ་དེ། ཚོ་སློབ་ཁྲིད་ལ་སློབ་གཞི་རྩ་འཛིན་མ་བཅུག་འདུག་དཔེར་ན་ཆ་བཞག་ན་ང་ཚོ་སློབ་དེབ་ལ་ནི་ང་ཚོ་སློབ་ཚན་ད་13་14་ཞིག་བ་འཛིན་གྲྭ་རེ་རེ་ལ་ནི་འདི་སློབ་ཚན་13་14་འདི་ཨ་ནི་དྲི་ཚན་ལ་སློབ་ཚན་ག་རེ་བཏང་དགོས་འདུག་སློབ་ཚན་ལ་ནི་སློབ་ཚན་ག་རེ་བཏང་དགོས་འདུག་ཨ་ནི་ད་ནང་བཞིན་གྱི་ངེས་ཚན་ལ་སློབ་ཚན་ག་རེ་བཏང་དགོས་འདུག་ཤེས་ཚན་ལ་བ་འདི་ལ་སློབ་ཚན་ག་རེ་བཏང་དགོས་འདུག་ཞེས་བགོ་བཤའ་རྒྱག་བྱས་ཨ་ནི་འདི་འདྲའི་ཆ་བགོས་བྱས་ནས་སློབ་ཁྲིད་བྱས་པ་རེད་ན། ཨ་ནི་བོད་ལ་དགེ་མཚན་ཆེན་པོ་ཡོང་ས་རེད་ཞེས་བྱས་གསུངས་འདུག་ད་ནང་བཞིན་གྱི་ད་ལྟ་འདི་སློབ་ཁྲིད་ཀྱི་ཐབས་ལམ་བཞི་འདི་ཨ་ནི་ནང་ལས་དང་ཡིག་ཚད་ལ་ཡང་ཨ་ནི་བཏང་བ་རེད་ན་བགོ་བཤའ་འདི་འདྲའི་རྒྱག་བྱས་པ་ཆ་བགོས་འདི་འདྲ་བྱས་བྱས་བཏང་བ་རེད་ན་ཨ་ནི་ཕྲུ་གུ་ཚོ་ལ་དགེ་མཚན་ཆེན་པོ་ཡོང་ས་རེད་གསུངས་འདུག་འདི་གཙོ་ཆེ་ཤོས་འདི་ད་ཕྲུ་གུ་སྤྲོ་བ་སྤེལ་རེད་ཤག་ང་ཚོ་ཕྲུ་གུ་འདི་ཚོ་ཨ་ནི་བོད་ཡིག་སྦྱང་གི་ཡོད་དེ་ཡིན་ནའི་ཕྲུ་གུ་ལ་མ་ལྟོས་པའི་ཡིན་ཉི་མ་རྟག་པར་བོད་ཡིག་འདི་ཚོ་ཟ་མ་ཆ་ཅན་ལ་བོད་ཡིག་ལ་ཁོང་ཁྲོ་ཡོད་པ་འདི་དཔེ་མི་སྲིད་ཀྱི་ཕྲུ་གུ་ཀློག་རྩལ་ཡར་རྒྱས་བཏང་ཡ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཞེས་བྱས་པ་ཨ་ནི་ས་གནས་གཞན་པ་ལ་ཡང་ཨ་ནི་སློབ་སྦྱོང་བཏང་ཡ་དེ་རེས་གཟའ་ལྷག་པ་ཡིན་ན་རེད་རེས་གཟའ་གཞན་པ་ག་རེ་བྱུང་བ་ཡིན་ན་ཡང་སློབ་སྦྱོང་བཏང་ཡ་དེ་བྱས་སོང་ན་བ་ལས་བྱ་དེ་བཞག་སོང་ན་དཔེ་མི་སྲིད་ཡག་པོ་འདུག་ཟེར་གསུངས་འདུག་འདིར་བཞག་ཨ་ནི། བསམ་ཚུལ་གསུམ་པ་འདི་འདིར་བཞག་ཡིག་ཚད་སྐབས་སུ་ལ་ཨ་ནི་སློབ་ཚན་དང་མ་འབྲེལ་བའི་གི་ཨ་ནི་དྲི་བ་འདི་འདྲ་འདུག་ཟེར་ནས་ཨ་ནི་བསམ་འཆར་བཏོན་གནང་གི་འདུག་པ། ཨ་ནི་འདི་དང་རྗེས་མ་ཨ་ནི་ད་ལྟ་ཡིག་ཚད་དྲི་ཤོག་གསར་པ་བཟོ་རྒྱུ་ཟེར་བྱས་ད་ལྟ་སྐད་ཆ་འདི་འདྲ་འགྲོ་གི་ཡོད་ས་རེད། ཨ་ནི་གསར་པ་བཟོས་སོང་ན་ནི་ཡག་ཤོས་རེད་པ། གསར་པ་བཟོས་པའི་གནས་སྐབས་སུ་ཨ་ནི་སློབ་ཚན་ཁོ་རང་ལ་གཞི་བཞག་བྱས་འོ་འདི་འདྲས་བཞག་རོགས་གནང་ཞེས་གསུངས་འདུག་བསམ་འཆར་ཞིག་འདིར་བཞག་པ། ད་བསམ་འཆར་ལྔ་པ་འདི་འདིར་བཞག་སློབ་གྲྭ་འདི་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་འདི་ཨ་ནི་བོད་པའི་སྐད་ཡིག་བསླབ་པའི་ཆེད་དུ་ལ་ཕྲུ་གུ་ཚོ་ལ་བ་གཙོ་ཆེ་ཤོས་ནི་བོད་པའི་སྐད་ཡིག་རྩ་ཆེན་ཞིག་བརྩིས་བྱས་པ་ང་ཚོས་མ་སྦྱངས་ན་སུས་སྦྱང་བསམ་པའི་བློ་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སློབ་གྲྭ་འདི་བཙུགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤེས་ཡོན་ཚོགས་ཆེན་ད་དེའི་སྔོན་མ་ང་ཨོ་སི་ཊན་ལ་སླེབས་པའི་སྐབས་སུ་ལ་ངས་འདི་ཞུ་ཡ་བྱུང་ཟེར་བ་སྐད་ཆ་ངས་ལ་དྲན་པ་གསོ་གི་ཡོད་རེད། རྒན་ལགས་ཀྱིས་ཁྱེད་རང་གསར་པ་རང་ཧ་གོ་མི་གི་རེད། ཨ་ནི་ཏོག་དབྱིབས་ད་ལྟ་རྒྱ་ནད་སྔོན་ལ་ང་ཚོ་འདི་འདྲ་ཚོགས་ཀྱི་རེད་གསུངས། ཨ་ནི་ད་རྒྱ་ནད་ཚར་བ་ང་ཚོ་ཚོགས་ཀྱི་ཡིན་འགྲོ་གསུངས་ཟེར་བ་ད་ལོ་གསུམ་འགྲོ་སོང་དེ་ཡིན་ཚོགས་མ་སོང་བ། ད་ནི་ཤེས་ཡོན་ཚོགས་ཆེན་ཡང་མིན་ན་ཤེས་ཡོན་ཨ་ནི་ཕོ་ལུའི་འདུ་འཛོམས་ཞེས་བྱས་པ་ཐེངས་གཉིས་མ་བྱུང་ན་ཡང་ཐེངས་གཅིག་ཡིན་གཅིག་མིན་གཅིག་དགོས་འདུག་ཞེས་བརྗོད་ཞུ་ཡ་ཡོད་པ། ད་འདིའི་གནས་སྐོར་ལ་ང་རང་སྐད་ཤུགས་ཆེན་པོ་ཞིག་ཞུ་ཡ་ཡོད་པ། ཚོར་བ་ཆེན་པོ་དང་ཞུ་གི་ཡོད་པ། ཕ་མའི་ཚོགས་འདུ་ཐེངས་གཉིས་ཚོགས་འདུག་པ། འགན་འཛིན་ཚོགས་འདུ་ཚོགས་འདུ་གལ་ཆེན་པོ་བརྩིས་བྱས་ཚོགས་འདུག་པ། གལ་ཆེན་པོ་མ་རེད་རྩ་བ་ཉིད་ནས་ཞུ་མེད། ཕ་མའི་ཚོགས་འདུ་གི་གལ་ཆེན་པོ་མ་རེད་རྩ་བ་ཉིད་ནས་ཞུ་མེད་ན་ཡང་འགན་འཛིན་ཚོགས་འདུ་གི་གལ་ཆེན་པོ་མ་རེད་ཞུ་མེད། ཡིན་ནའི་ཡང་སློབ་གྲྭ་འདི་བཙུགས་དགོས་ཀྱི་དགོས་དམིགས་གཙོ་བོ་འདི་ཕྲུ་གུ་ལ་སྐད་ཡིག་བསླབ་པའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཤེས་ཡོན་གྱི་ཚོགས་ཆེན་འདི་ག་ཚོད་ཚོགས་ཀྱི་ཡོད་མ་རེད། ད་ལོ་གཅིག་ཐེངས་གཉིས་མ་ཡིན་པའི་ཐེངས་གཅིག་ད་ཡིན་ཚུལ་ཞིག་དགོས་འདུག་ཟེར་ཞུ་ཡོད་པ། ལོ་གསུམ་ལ་ནི་བྱེད་ཤོག་གི་གསར་པ་འགྱུར་བ་བཏང་བྱས་བཟོས་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡས་ཡོད་པ། འདི་རེད་ཤག་ཨ་ནི་བསམ་འཆར་བརྒྱད་པ། བརྒྱད་པ་དེ་ག་རེ་ཡིན་ལབ་ན་རེད་པ། ད་སྔོན་མ་ང་ཚོའི་དུས་ཚོད་ལ་གལ་སྲིད་སྦྱང་སྟངས་དེ་ག་རེ་རེད་ལབ་ན་དགེ་རྒན་སྐུ་ཞབས་བྱས་བྱས་དགེ་རྒན་སྒང་ལ་བསྡད་སྐད་ཆ་བཤད་པ། སྐད་ཆ་བཤད་པ། ཨ་ནི་ཕྲུ་གུས་ཉན་གོ་ཨ་ནི་ཡིག་བཀོད་སོ་རོགས་ཉན་པ་སོ་རོགས་དགེ་རྒན་སྐུ་ཞབས་བྱས་ནས་ང་ཚོ་གིས་ཨ་ནི་ཡིག་ལ་གོ་སྒྲིག་བྱེད་ཀྱི་ཡོད་པ། ད་ད་ལྟའི་དུས་ཚོད་ལ་ཕྲུ་གུ་སྐུ་ཞབས་བྱས་ག་རེ་སློབ་མ་སྐུ་ཞབས་བྱས་བྱས་ཕྲུ་གུ་ལ་བྱེད་སྒོ་ག་རེ་སྤྲད་དགོས་ང་ཚོས་འདོད་པ། འཛིན་གྲྭ་ནང་ལོགས་ལ་ཕྲུ་གུ་ལ་བྱེད་སྒོ་མང་ཙམ་ཡོད་ཀྱི་ཨ་ནི་ད་ང་ཚོ་མཐུན་རྐྱེན་ག་རེ་བྱ་རེད་འདུག་པ། ག་རེ་ག་རེ་ཡིན་ན་ཡིན་ད་དཔེར་ན་ཆ་བཞག་ན་ཕྲུ་གུ་ལ་ཨིན་ཇི་སྐད་དང་མ་སོང་ན་ཨེག་ཊི་བི་ཊི་ལབ་འདུག་པ། ཕྲུ་གུ་ལ་བྱེད་སྒོ་ག་རེ་བཞག་ཡ་འདུག་པ། འོ་དེ་འདྲའི་གི་ཐོག་ནས་ནི་སློབ་ཁྲིད་ཐབས་ལམ་ཅིག་གསར་པ་འཚོལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ནང་བཞིན་གྱི་འཛིན་གྲྭ་གི་ཕྱི་ལོགས་ལ་ལས་འཆར་ག་བྱས་འདུག་ཉི་མ་རྟག་པར་འཛིན་གྲྭ་ནང་གཟའ་སྤེན་པ་རྟག་པར་འཛིན་གྲྭ་ནང་ཡོང་དགེ་རྒན་གཅིག་རང་གཅིག་གི་གདོང་པ་ལྟ་ཕྲུ་གུ་གཅིག་རང་གཅིག་གི་གདོང་པ་ལྟ་དགེ་རྒན་དེ་གིས་བཤད་ཕྲུ་གུ་དེ་ཉན་གྱི་ཡོད་ཟེར་རོགས་ཉིན་ད་དུས་ཚོད་རྫོགས་ཡ་མི་འདུག་གྲོད་ཁོག་ལྟོགས་འདུག་ལབ་ཡ་སོགས་པ་སྐད་ཆ་སྣ་ཁ་འདྲ་མི་འདྲ་མ་ཡོང་མང་པོ་ཡོང་གི་འདུག་བ། དེ་མ་ཡོང་གི་ཆེད་དུ་ལ་ཟླ་བ་གཅིག་ལ་ཐེངས་གཅིག་ཡང་མིན་ན་ལོ་གཅིག་ནང་ལོགས་ལ་ཐེངས་མ་གཉིས་ཕྲུ་གུ་ལ་འཛིན་གྲྭའི་གི་ཕྱི་ལོགས་ལ་ལས་འཆར་ག་རེ་བཟོས་འདུག་བ། དཔེར་ན་ཆ་བཞག་ན། ནི་བུ་ཚ། འགན་འཛིན་པ་དང་རྒན་ལགས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚང་མ་ཟེར་ཡ་ནི་ང་ཚོ་ད་ང་ཚོ་དགེ་རྒན་རྣམ་པ་དེ་ཚོ་གི་བྱུང་མ་སོང་ལ་ཅིག་དེ་རིང་དེ་འགན་འཛིན་ཚོ་ཅིག་ཞུ་ཡ་རོགས་མི་སྲིད་དེ་ཚོ་ལ་ཅིག་བྱུང་མ་སོང་། ཨ་དེ་ཡིན་ཙང་ང་སྒེར་གྱི་བསམ་ཚུལ་དེ་ཞིག་ཞུ་ཡ་ཡིན། ད་ལྟ་གོང་དུ་དགེ་རྒན་དེ་གས་ཡང་ང་རའི་བསམ་ཚུལ་འདྲ་བོ་ཁ་ཤས་ཤིག་ཞུས་ཟིན་སོང་ལ། དེ་ཡིན་ཙང་ཨ་ནི་ང་རའི་བསམ་ཚུལ་གང་ཡིན་ཟེར་ན་ཨ་ནི་ང་ཚོ་ཡིག་ཚད་ཀྱི་ནི་སློབ་གྲྭ་ཡིག་ཚད་རྒྱུགས་ཤོག་དེ་ནི་གཅིག་པ་གཅིག་པ་ཟེར་ལོ་མང་པོ་ཞིག་སླེབས་སོང་། ཨ་ནི་ད་ལོ་ལྟར་དེ་གཅིག་ དེ་དེ་དཀའ་ལས་ཁག་བཟོ་དགོས་ཟེར་དགོས་དང་ཡང་ན་ལས་སླ་བཟོ་དགོས་ཟེར་དགོས་དེ་འདྲ་ཁྱེད་ཀྱིས་ཞུ་མི་ར་ཡིན་ན་དེ་འགྱུར་བ་བཏང་དགོས་ར་ཁོ་ག་རེ་ཡིན་ན་ཅིག་ར་འགྱུར་བ་ཅིག་བཏང་དགོས། དེ་ཆ་ནས་དེ་ཅིག་ལ་ནུས་ཤུགས་མང་པོ་ཅིག་ལ་ཆ་ནས་ནུས་ཤུགས་ཅིག་ལ་ཁ་ལ་ད་ཅིག་རྐུ་མ་རུ་རྒྱག་གི་ཡོད་པ་ཡིན་ཡང་རྒྱག་མི་ཐུབ་པ་རེད་དོ། དེ་ཕྱིར་ད་ང་ཚོ་རྩིས་ས་ད་ཡང་ཐོག་ནས་ཆེད་དུ་མངགས་ནས་སྲིད་ལོ་གཅིག་ལ་ཅིག་ཕྲུ་གུ་གི་ཤི་ཚིག་དེ་ཚོད་ལྟ་བྱེད་ཡོད་འདུག་ཨ་ནི་གལ་ཆེ་བོ་རུ་བརྩི་བྱས་ནས་དེ་ལ་ཡང་ལོ་ལྟར་རེ་ཅིག་རྒྱུ་ལོ་ཐོག་མ་ཡག་པོ་འདུག་དེ་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་དེ་ཨ་ནི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་སྤྱིར་བཏང་རྒྱ་གར་ཡོད་རེད་ལ་ཡིན་ན་ཡང་ཨ་ནི་ད་དུང་རྒྱ་གར་གྱི་གཞུང་ཚང་མང་དུ་བཏང་བྱས་ཨ་ནི་ཅིག་སློབ་དེབ་གསར་པ་བཟོ་བ་འདྲ་བོ་དང་ཡང་ན་ཅིག་ག་རེ་ཡིན་ན་ཨ་ནི་རྒྱ་གར་གཞུང་ཚང་སློབ་ཚན་མང་ང་ཁྲིད་པ་དེ་འདྲ་བྱེད་དགོས་བསམ་འདུག་ལ་ད་ང་ཚོ་དེ་ཚེ་རོགས་ལ་ཅིག་ཡུལ་གྱི་བུ་རྒྱ་གར་དུ་མང་ཙམ་ཁྲིད་མ་ཐུབ་པ་ཡིན་ན་བོད་ནང་ལ་ཁྲིད་ཡག་གི་རང་དབང་ལ་མེད་པ་དེ་བྱས་ཨ་ནི་ང་ཚོ་གི་ད་ལྟ་ཚེ་རོགས་ལ་ཡོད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 ་བུ་རྒྱ་གར་དུ་ཞུ་ཡོད་ནས་སུ་ཤེས་ཀྱི་ཡོད་མ་རེད། དེ་བྱས་ཏེ་རྒྱ་གར་དུ་ཐམས་ཅད་ཞི་བ་དེ་སྔོན་མ་སྔོན་མ་གནའ་སྔ་མོ་ཞེ་པོ་ཅིག་ལྟ་མ་ཐུབ་པ་ཡིན་ན་ཡང་ད་ང་ཚོ་བཙན་བྱོལ་བྱ་ནས་ག་རེ་ཞིག་བྱ་ཡོད་པ་དང་དེ་བྱ་དགོས་རྒྱུ་མཚན་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ནི་བསླབ་དགོས་ཡ་རེད་ཅིག་རེད་ཤག་བསམ་འདུག་ལ་ད་སྙིང་དུ་ཚུགས་འདུག་ཨ་ནི་ནང་ལ་ཅིག་ཕ་མའི་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཨ་ནི་ཕ་མ་ཚོ་གི་ཅིག་བསམ་ཚུལ་མང་ཙམ་བཞག་དགོས་སྐབས་དེ་ཅིག་ལ་ཕེབས་ཀྱི་ཆེད་དེ་ཡང་ཅིག་གུ་ཡངས་པོ་རུ་བྱེད་ལ། གི་ཕ་མའི་བསམ་ཚུལ་ཤེས་ཡོད་ཙམ་པ་ལ་ཡང་ཁ་ཐོག་ཁ་ཐོག་གི་སྐབས་ཆོག་གི་བཟོ་རུ་བཟོས་པ་ད་ཅི་ཟེར་དགོས་ཀྱི་ཁ་གཏད་རུ་བཟོ་ལ་ཅི་ཟེར་ད་དེ་ག་དེ་འདྲ་མ་ཡིན་པ་ཨ་ནི་ཕ་མ་ཁོ་རང་ཚོ་ག་རེ་རུ་ཤེས་པ་ཡིན་ཅི་ཟེར་མང་ཙམ་ཤེས་ཡག་གི་གོ་སྐབས་རུ་ཡོད་ན་ཨ་ནི་ཁོང་ཚོ་ཅི་ཟེར་མང་ཤེས་ཐུབ་པ། ད་ཕ་མས་ཅིག་ཤེས་ཡོད་ཨ་ནི་རང་གི་ཡང་ལམ་སང་ཅིག་དེ་འཛིན་སྐྱོང་ཡིན་ན་འདྲ་ད་དགེ་རྒན་ཡིན་ན་འདྲ་ཅིག་ཁ་ཐོག་ཁ་ཐོག་ལན་རུ་རྒྱག་ཐུབ་ཀྱི་མང་པོ་བྱས་ཨ་ནི་དེ་བྱས་པ་ན་ཨ་ནི་ཁོང་ཚོ་ལ་ཡང་ཅིག་ཤེས་ཡག་གི་ཁ་ལ་ད། དེ་ཀློག་པ་པོ་དེ་ནང་ལ་ད་ཤེས་ཡག་གི་འདོད་པ་ལོ་དེ་ནི་དེ་ཉུང་ངུ་ལོ་ཡོད་ཚོ་ཚོ་ན་འགྲོ་ཡོད་ཡོད་ར། དེ་ད་ས་གནས་གཞན་པ་ལ་ཡོད་མི་ཤེས་ར་ཨ་མ་དེ་ནི་དེ་གི་ཐ་སྙད་གསར་པ་དེ་ཕ་མ་ལ་ཡང་བསླབ་ཀྱི་འདུག་ལ་དེ་བསླབ་ཀྱི་མཉམ་དུ་ལ་ནི་དེ་བྱེད་ཀྱི་འདུག་དེ་ཡག་པོ་ཡག་པོ་མཐོང་སོང་། ཨ་ནི་དེ་ཚོ་ས་གནས་གཞན་དག་དེ་མེད་མཁན་ཁ་ཚོ་འདུག་ཟེར་ཡང་ཡོད་མ་རེད། ཨ་ནི་གཞན་དག་ལ་ཨ་ནི་མེད་མཁན་དེ་དག་ཡང་ང་ཚོ་དེ་ཚོ་གཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་འདུག་ཁོ་ཚོ་ཚོ་ཐ་སྙད་གསར་པ་ག་ཚོད་ནས་ག་ཚོད་བསླབ་ཡོད་ན་ཕ་མ་དེ་ཚོ་མ་ཤེས་ཙམ་པ་ང་ཚོ་ཁ་ཅིག་སྐམ་པ་ཁོམ་ཡག་འདུག་རེད་ཞེས་ཐོན། དུས་ན་ལོ་ལྟར་ལྟར་ལྟར་བསྡད་པ་ཡིན་ན་ཡང་ཁོང་ཚོ་གི་ཤུགས་བཏང་ཡག་འདུག་ཅེས་དང་ད་དེ་ཅིག་ཤེས་ཡག་འདུག་ད་ལོ་ཕྱི་ལ་ད་ལོ་ཚང་མ་ཤེས་ཡོད་ན་ལོ་དེ་ནས་ཡང་ན་དེ་ཚོ་དེ་ཚོ་ཚང་མ་བརྗེད་དེ་ཡོད་ར། དེ་བྱས་ཏེ་ད་ལྟ་ཕ་མ་ཚོ་ལ་ཡང་ལྟ་བྱས་ཕ་མ་ཚོ་ལ་ཡང་ཅིག་ཤེས་སོང་བ་ཡིན་ན་རང་གི་ས་ཡང་ཅིག་ལ་ང་ཚོ་གི་དཀའ་ལས་ད་གིན་འདི་དོན་ཞུ་བའི་སྐབས་སུ་དེ་ས་གནས་ཀྱི་ད་ང་ཚོ་བསམ་ཚུལ་ཚུལ་ཆོག་ད་ཕལ་ཆེར་དེ་བཤད་ཆོག་གི་རེད། དགེ་རྒན་ཚོགས་པ་དང་མི་བཤད་འགྲོ་གི་རེད། དེ་དེ་ཚོ་ད་སྤྱི་བཏང་གི་སྐད་ཆ་མང་པོ་བཤད་ཀྱི་འདུག་ད་འདི་ཨང་ཀི་ཚོ་རྒན་ལགས་སུ་ཐུགས་ཀྱི་བསམ་ཚུལ་ཚོ་ཧ་ཅང་ཡག་པོ་འདུག་ལ་ད་དེ་གཅིག་པ་རོ་ཆེ་པོ་འདུག་ཡིན་ན་ཡང་ད། ཆ་ཤས་ཤིག་བྱས་དགོས་དེ་ནི་ཕལ་ཆེ་བ་གཏོང་དགོས་པ་སྤྱི་བཏང་བྱས་པ་དེ་གོང་ཞིག་དང་འགན་འཛིན་ཚོ་ད་ལྟ་རྒན་ལགས་ཀྱི་བསམ་ཚུལ་ཅིག་གསུངས་བཞག་ཡོད་ཚུལ་ཐུགས་ཁུར་བྱེད་ཀྱི་ཡོད་ཅེས་ཡིན་ན་ཡོད་པའི་ཐུགས་ཁུར་བྱེད་དགོས་ཡོད་པ་ཞུ་ཡོད་པ། སྤྱི་བཏང་ད་ལྟའི་བསམ་ཚུལ་གཏོང་རྒྱུ་དེ་ཚོ་ལག་ལེན་བསྟར་དགོས་ཡོད་ན་ད་ང་ཚོ་ཚང་མ་ལ་ལག་ལེན་བསྟར་དགོས་ཅེས་ཡོད་ན་ཡང་ཕལ་ཆེར་ཕྱོགས་གཅིག་གི་བར་ན་ད་ལྟ་ཡང་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་རང་ཚོ་ད་འདི་ནང་ལ་འཛོམས་ཡོད་པ་དེ་འདི་ནང་ས་གནས་ཁག་ཚོ་འཛོམས་ཡོད་པ་ང་ཚོ་ཚང་མ་ལ་ནང་ལག་ལེན་བསྟར་དགོས་དེ་ཧ་ཅང་ང་ཚོ་ཚང་མ་ལ་ལག་ལེན་བསྟར་དགོས་དེ་གལ་ཆེན་པོ་ཡིན་ཞེས་རྒྱུ་མཚན་ག་རེ་ཞུ་ན་ཚོགས་པ་ཁོང་ཚོ་བཏང་ཨ་ནི་ཁོང་ཚོ་འཛིན་གྲྭ་ནང་ལ་བཞག་དེ་ཉི་མ་ཁོ་རང་ཚོ་ལ་རྒན་ལགས་ཚོ་ག་རེ་ལབ་འདུག་ལྟ་ཡ་ཅིག་ཨ་མཆོག་རྒན་ལགས་ཅིག་ག་འདྲ་ལབ་འདུག་བུར་སེར་རྒན་ལགས་ག་འདྲ་ལབ་འདུག་ཨ་ནི་ཁོ་རང་ཚོ་ལ་དེ་ཉི་མ་དེ་ལབ་མཁན་གྱི་ཕྲུ་གུ་ཚང་མ་ཁྲིད་ཡ་ཡོད། ཁྲིད་པའི་སྐབས་སུ་དེ་འགྲོ་སོང་དེ་ཚང་མ་ཕ་མ་ལ་བཏང་ཡ་གཅིག་པོ་རེད། ཡིན་འཛིན་གྲྭ་བཏང་དགོས་ཡོད་མ་རེད་བ། ང་ཚོ་གོ་སྒྲིག་གཅིག་པོ་རེད་བ། དེ་འདྲའི་ཆེ་བ་དེ་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་འདུག་བསམ་བློ་བརྗེ་དགོས་ཟེར་གྱི་འདུག་ཕྲུ་གུ་ལ་དེ་དཔེ་ཕན་ཐོགས་ཡོང་ས་རེད་བསམ་འདུག་ར། གོང་ནས་ད་ལྟ་གོང་ནས་ས་གནས་ཧ་ཅང་གི་རྒན་ལགས་དང་ས་གནས་སའི་རྒན་ལགས་ཀྱི་འགན་འཛིན་དེ་ནི་དེ་རྒན་ལགས་རྣམ་པའི་ཚབ་བྱས་ནས་བསམ་ཚུལ་དེ་སོང་ཙང་ཐུགས་རྗེ་ཆེ་རེད། ག་རེ་བྱས་ནས་བསམ་ཚུལ་དེ་ང་ཚོ་ཡག་པོ་ཅིག་ཉན་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་གི་བསམ་ཚུལ་དེ་མི་གཞན་དག་གི་བསམ་ཚུལ་མ་རེད། མི་གཞན་དག་གིས་ཁྱེད་རང་མ་ཤེས་མང་པོ་ཞིག་ཤེས་ཀྱི་ཡོད་རེད། ཚིག་པ་རུ་གི་བ་དང་གཞན་པ་རེད་ཅིག་ང་ཚོ་ཚང་མ་ལོག་གི་བསམ་ཚུལ་ཅིག་ཉན་གལ་ཆེན་པོ་ཞིག་རེད། མི་བསམ་ཚུལ་བཤད་དུས་ལ་འདི་ལ་ང་ཚོ་ཡར་རྒྱས་ཅིག་བཏང་ཡ་ཁ་ཕྱོགས་སྐོར་ལ་སྐད་ཆ་བཤད་དུས་དེ་མི་ཚང་མ་དེ་ལ་གུས་ཞབས་བྱེད་ཡ་དང་དེ་ལ་ཉན་ཨ་ནི་ད་ནང་བཞིན་གྱི་ཨ་ནི་སོ་སོ་བསམ་ཚུལ་ལ་ཡང་མ་འོངས་ན་ག་རེ་ཡར་རྒྱས་བཏང་དགོས་ས་རེད། འདི་བདེན་པ་རེད། ད་ཁྱེད་ཚང་མ་འདི་ང་ཏག་ཏག་ཞིག་བཟོ་དགོས་ས་རེད། ཁ་ཅིག་ཟེར་ཟེར་ནས་དེ་ཅིག་ཞུ་ཅིག་གི་ང་མི་ཅིག་བྱེད་ཀྱི་འདུག་ས་ནས་ཉན་ཞིག་ཉན་ཨ་ནི་ནང་པ་ལ་བཏང་ས་ན་འགྲིག་ཡོད་མ་རེད། ཁོས་ད་ལྟ་དུས་ཚོད་འདི་འདྲའི་མང་པོ་ཞིག་བཏང་སྐད་ཆ་བཤད་ཚུགས་པ་གནང་ནས་ཨ་ནི་བསམ་བློ་འོན་འདི་མ་ཤེས་ཡོད་ནས་བསམ་བློ་ག་རེ་མང་པོ་ཞིག་ཆེད་ཁོ་རང་གི་ལ་བཤད་གནང་ཡོད། ད་རི་ལམ་གྱི་ན་ཡང་འཛིན་གྲྭ་དྲུག་པ་དེ་བརྒྱད་པ་ལ་ལབ་དགོས་མ་ཟད་དེ་ཚོ་ཁ་མི་རིགས་ག་རེ་རེད། དགེ་རྒན་གྱི་ནང་དུ་ཨ་ནི་དགེ་ དགེ་བཤེས་ཐོན་ནས་ད་ག་རེ་ཟེར་འཛིན་གྲྭ་འོག་མ་ནས་ད་ལྟ་དེ་ཡིག་ཚད་མ་ཤེས་ཀྱི་མང་པོ་ཞིག་བྱས་ཙང་དགེ་རྒན་གྱི་ཡིན་པ་བྱས་ད་འཛིན་གྲྭ་10་པ་གི་ཡན་ལག་ནས་ཕྱི་ཤར་ན་ཁོང་ཚོ་ཅིག་ཤེས་ཤེས་ཚད་གང་འཚམ་ཞིག་ཡོད་ཀྱི་འདུག་འདུག་འདུག་བསམ་ནས་ཅིག་ག་རེ་ཟེར་ན་ཤེས་ཀྱི་ད་རེས་ཤེས་འདི་ཤེས་འདུག་ད་ང་འདྲ་ཨ་ནི་ཡང་ཁོང་ཅིག་གི་ད་རེས་ཀྱི་ལག་ཤེས་རྒྱལ་ས་ཇི་བཞིན་མ་གཏོགས་ནས་ད་རེས་རང་རང་ཤེས་ངོ་སྤྲོད་བྱས་ན་ད་རེས་ཀྱི་བག་ཆགས་ཡག་པོ་ཞིག་ཆགས་འདུག་གོ་བ་ལས་ཡག་པོ་འདུག་ཡག་པོ་འདུག་བསམ་ནས་རྒན་ལགས་ཀྱིས་འཛིན་གྲྭ་མང་པོ་ཁྲིད་ཀྱི་ཡོད་མ་རེད། བྱས་ཙང་ད་ང་ཚོ་སེམས་ནས་ས་གནས་ག་འདྲ་ཞིག་ན་སོ་སོ་ཅིག་ས་གནས་ལ་ཁོ་ཡི་བྱས་ཡོད་ཤག་འཛིན་གྲྭ་འོག་མ་ལ་ཕེབས་ཀྱི་ན་ངེས་པ་ཞིག་ཡོད་མ་རེད། ཕེབས་ཀྱི་ན་གལ་ཆེན་པོ་རེད། གལ་ཆེན་པོ་ད་རེས་ཀྱི་བག་ཆགས་བཞག་ཡ་གལ་ཆེན་པོ་རེད་མི་ཤེས། ཨ་ནི་འཛིན་གྲྭ་སྐད་ལ་དེ་ཁྲིད་ན་མཚམས་དང་མི་མཚམས་ཅིག་གོ་ལུགས་ལ་ལོ་ཁ་དང་མཚམས་མི་མཚམས་གལ་ཆེན་པོ་ཞིག་ཤེས་ཀྱི་ཆ་རེད། ཡང་ས་གནས་དགེ་རྒན་གྱི་རང་གི་ཅིག་དེ་ག་ཅིག་ཐག་བཅད་ན་དེ་ཡག་པོ་འདུག་བསམ། དེ་ལ་ལྟ་ཡང་དེ་ཡང་ཅིག་དེ་ཕན་ཡོད་ཅིག་ཤེས་ཤེས་ཁ་ལོ་ནི་ཁོ་ནི་ན་དང་པོ་དེ་ལ་སློབ་ཁྲིད་ཀྱི་ཤེས་བྱའི་སྐོར་ལ་གསུངས་འདུག་ད་ག་ནང་བཞིན་ང་ཚོ་ད་རྒན་ལགས་རྣམ་པ་གཉིས་གསུངས་སོང་། ད་ག་ནང་བཞིན་ང་ཚོའི་ས་གནས་སུ་རྒན་ལགས་མང་པོ་ཞིག་ད་ག་གསུངས་འདུག་ལ། དེ་སློབ་ཁྲིད་ཤེས་བྱའི་མི་ཚེ་དེ་ཡར་རྒྱས་གཏོང་ཡག་གི་ལས་ཀྱི་མི་ཚེ་རེད། དེ་ཨ་ནི་སློབ་ཁྲིད་དེ་ད་ག་ནང་བཞིན་ང་ཚོ་དགེ་རྒན་གཅིག་གི་མི་ཚེ་གི་ལས་གཞི་དེ་སོང་སྟེ་སྔོན་འགྲོ་དེ་ལ་ཐ་སྙད་དེ་ཁག་དང་བཞག་ཐ་སྙད་དེ་ལས་ཀ་ཞིག་ད་དགེ་རྒན་མི་འདུག་དཔེ་ཁག་ཁག་ལས་ཀ་ཡོང་གི་མི་འདུག་ཡིད་ཆེས་མི་འདུག་དེ་ལ་ཡང་ཅིག་འབྲེལ་བ་ཞིག་གང་ཐད་ལ་མང་བ་དང་ནི་དང་པོ་བྱས་ནས་དེ་ཚོ་གཞི་བཞག་ནས་མ་གོ་བའི་དཀའ་ངལ་ད་མ་གོ་བའི་ཞིག་ད་དངོས་གནས་དཀའ་ངལ་ཅིག་ཡོད་མ་རེད། ད་ནི་སེམས་ན་དངོས་གནས་དངོས་གནས་ཇི་ལྟར་ནི་གོ་སྐབས་མང་པོ་ཞིག་ཡོད་མི་རིགས་ཅིག་ནས་ཆགས་ཤིག་མ་རེད། ཅིག་ཤེས་ཡོན་ཡོད་མི་མང་པོ་ཡོད་ཡོད། ད་གཞི་ས་ད་ང་ཚོ་འགྲོ་གི་ཡོད། ད་དེ་སྤྱི་ཚོགས་ནང་ང་ཚོ་ངོ་ཤེས་ཀྱི་ཡོད། ད་ང་ཚོ་ཁྱིམ་ཚང་དེ་ལ་སོང་སྐུ་ཅིག་ད་བསྡད་རོགས་བྱེད། ད་དངོས་གནས་དྲང་གནས་ཁྱེད་རང་ད་ལྟ་བར་དུ་བོད་ཀྱི་སྐད་ཡིག་ཅིག་བཞག་སོ་སོ་ཕ་མ་ཡིན་ན་ཅིག་བོད་ཀྱི་སྐད་ཡིག་གི་སློབ་གསོ་དེ་ཁྱོད་ལ་སྤྲད་ཡོད་རེད། སོ་སོ་རང་ཉིད་ཀྱི་དགེ་རྒན་ཡིན་ན་དེ་དེར་ད་ལྟ་བེད་སྤྱོད་གནང་རོགས་བྱེད། སོ་སོའི་མི་རིགས་ཀྱི་སྐད་ཡིག་སྐད་དང་རིག་གཞུང་ཚང་མ་ཞབས་འདེགས་ཞུ་རོགས་བྱེད། འགྲོ་དུས་ང་ལ་ཁོང་ཚོས་ད་དང་ལེན་མ་བྱས་རང་བྱས་བཟོ་གི་ཡོད། དེ་བྱས་ད་ལས་ལུགས་ཀྱི་ད་ལྟ་སློབ་དེབ་འདི་འདི་ལ་འབྱོར་སོང་ཁྱེད་རང་ལ་ཡག་ཤོས་བཟོས་གནང་ཡོད། དེ་ད་དེབ་གཟུགས་མེད་དེ་ད་ནི་དཀའ་ངལ་ཞིག་ཡོད་དེ་ད་ཡིན་ལ་ད་ལོ་ལ་དེབ་དེ་དེབ་གཟུགས་མེད་ཤུགས་པའི་ད་ཨུ་ཡིན་ཆུ་ལ་འགྲོ་རེ་སྤ་ནི་ཆུ་འོ་དེ་དེབ་གཟུགས་ཆུ་ཚོད་ཆུ་མེད་དེ་ཡག་པོ་ཞུ་ཚང་མང་ཚོགས་ལྟ་གྲུབ་དང་ཚོགས་པ་དེ་ནང་དུ་ཞུ་ཡ་ཞིག་ཡོད། ད་མི་འདི་ལ་མེད་ཐོག་གོ་རེད། ཁོ་དེ་དེབ་གཟུགས་ཆུ་ཚོད་ནང་ལ་ཞུ་ཡ་ནི་ང་ཚོ་ད་བརྒྱུད་ལམ་བྱས་ཏེ་འཛིན་གྲྭ་དྲུག་པ་ནས་ང་ཚོ་མ་ཟད་འཛིན་གྲྭ་བདུན་པ་ནས་རྒྱུགས་སྤྲོད་བྱས། འཛིན་གྲྭ་བརྒྱད་པ་ནས་ལུང་ཡིག་བྱས་ཚོ་ད་གཏན་ཕབ་ཏེ་ཡག་པོ་ཞིག་འདུག་ཡག་པོ་ཞུ་ཡིན། ཨ་ནི་ཨིན་ཇི་ད་དེ་ཚང་མ་གཅིག་གྱུར་བྱས་མ་དེབ་གཟུགས་སུ་ཐུབ་ན་དཔེ་ཡག་པོ་ཞུ་ཡིན། ཐུགས་རྗེ་ཆེ། མང་པོ་ཞིག་ཡིན་ཡང་ཐུགས་རྗེ་ད་ད་འདུག་འདི་ལ་ཅིག་བཀའ་བློན་གྱི་འདི་ལ་འཛིན་གྲྭ་གཅིག་གི་ནང་ལ་འཛིན་གྲྭ་གཅིག་གི་ནང་ལ་ང་ཚོ་འཛིན་གྲྭ་སྔོན་འགྲོ་འཛིན་གྲྭ་ནང་ལ་ནི་བོད་ཀྱི་སྔོན་འགྲོ་དང་པོ་གཉིས་པ་གསུམ་པ་ཅིག་འཛིན་གྲྭ་གཅིག་ནང་མཉམ་འབྲེལ་ཚོགས་པ་རེད། འདི་ལ་གཅིག་ནང་ལ་ཡོད་རེད། འདི་ལ་གཅིག་ད་ཚང་མ་ལབ་དགོས། འདུག་ག་ལ་ཅིག་དཔེ་ད་བསྐྱར་གསོ་དང་དཀའ་ངལ་བ་དང་ཤི་ན་ཅིག་དཀའ་ངལ་བ་ཁོ་ད་ཁོ་དེ་ངོ་མ་ལ་ཅིག་ལབ་སོང་། དེ་ངོ་ཆེ་ངོ་ཅིག་ལབ་སོང་། དེ་ལ་རང་དེ་ཁོ་ན་མ་ལ་ཅི་ཡང་མ་རེད། དེ་དེ་ལ་དེ་ངོ་ཤི་མ་ཤི་ཁ་ཤ་ནི་དེ་ལུས་ན་ཆུ་ནི་དེ་ལ་རང་ནི་ད་དེ་བར་སི་ད་ཨ་ད་ཁོ་དེ་ལ་དེ་ངོ་སི་ད་དེ་ངོ་ཆེ་པ་ཁ་ཤ་ནི་དེ་ཅིག་ཅིག་ཡོང་ཐུབ་པ་ཡིན་ན་དཔེ་ད་ཚུལ་ཁྲིམས་སྲིད་ས་རེད། དཔེ་དེ་འདི་ལ་དཔེ་ཆ་ཆ་ཞིག་ཁོང་ཚོ་ང་ཚོ་ཚོ་ང་འདི་ལ་ཞིག་རེད། ང་ལ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ངས་ང་རང་གི་རྒན་ལགས་ལས་རོགས་དེ་ཚོ་བསྐུར་བའི་སྐད་དེ་ཡར་ཞུ་དགོས་ལབ་ནས་ཨ་ནི་དེ་ཅིག་བཤད་དགོས། ཨ་ནི་དེའི་རྗེས་ལ་ང་རང་གི་བསམ་ཚུལ་ཞུ་དགོས། ཨ་ནི་དང་པོ་དེ་ག་རེ་ཡིན་ཟེར་ན། སྔོན་འགྲོ་གི་རྒན་ལགས་ཅིག་གིས་སྐད་བསྐུར་སོང་། ཨ་ནི་སྔོན་འགྲོ་གི་ཐ་སྙད་གསར་པ་དེ་ཚོ་དཔེ་དཀའ་ལས་ཁག་པོ་འདུག་ད་གོང་ནས་ལ་ཞུས་སོང་རྒན་ལགས་དེ་ཚོ་གིས། ཨ་ནི་ག་རེ་ཟེར་ན་དེ་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེ་ནང་ན་ཐ་སྙད་ཀྱི་ནང་ནས་ཐ་སྙད་ཚིག་བཞི་ལྡན་པ་དེ་འདྲ་ཡིན་ད་ཕྲུ་གུ་ལ་ལབ་ཡ་དཔེ་དཀའ་ལས་ཁག་པོ་འདུག་ཟེར། མ་གཞི་ནས་ཕྲུ་གུ་དེ་ཚོ་གིས་བོད་སྐད་གཙང་མ་བཤད་ཀྱི་ཡོད་མ་རེད། དེ་གི་ལ་ད་ཐ་སྙད་དེ་འདྲ་མཁྲེགས་པོ་བཞག་ཡིན་ན་དཔེ་ལབ་ཡ་ལ་དཔེ་དཀའ་ལས་འདུག་ཟེར། ད་མ་འོངས་ན་རེ་བ་ཡིན་ན་ཐ་སྙད་གཉིས་གཉིས་ཡོད་རྒྱུ་དེ་འདྲ་ཡིན་ན་ལས་སླ་བོ་ཡོང་ས་རེད། ཨ་ནི་ག་ལེ་ག་ལེ་རིམ་བཞིན་དེ་ཁ་ར་ཁ་ར་བཏང་ན་ཨ་ནི་ལས་སླ་བོ་ཡོང་ས་རེད། ད་ཐ་སྙད་ཀྱི་ནང་ནས་དཀའ་ལས་ཁག་པོ་གཅིག་བེད་སྤྱོད་འདྲ་བོ་བཞག་པ་ཡིན་ན་རྒྱུན་འཁོར་རྩེད་ཆས་དང་ཕྲུ་གུ་ཁ་ནང་དཔེ་ཁ་ནང་དཀའ་ལས་ཁག་པོ་འདུག་ལབ་སོང་། ད་ཐ་སྙད་བཞི་འདྲ་བོ་དེ་འདྲ་ཡོང་ན་དཔེ་དཀའ་ལས་འདུག་ལབ་སོང་། དེ་སྔོན་འགྲོ་གི་རྒན་ལགས་ཀྱི་ཨ་ནི་བསམ་ཚུལ་རེད། ཨ་ནི་དེ་ནས་ཁོང་གིས་ད་གཉིས་པ་དེ་དག་ཡིག་གི་སྐོར་ལ། དག་ཡིག་དེ་འཛིན་གྲྭ་དང་པོ་ནས་གསུམ་པ་གི་བར་ལ་དེ་མང་དྲགས་ཤག་ཨ་ནི་དེའི་ཕྱིར་འཛིན་གྲྭ་དང་པོ་ནས་དེ་ནི་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ཨ་ནི་དེ་སུ་ཡོང་ཡོང་བྱས། ཨ་ནི་གསུམ་པ་གི་རྗེས་ལ་ཨ་ནི་བཞི་བ་ལྔ་བ་ནས་ག་ལེ་རིམ་བཞིན་དེ་སུ་མང་དུ་མང་དུ། སློབ་ཚན་དང་མ་འབྲེལ་བའི་ལག་ལེན་བྱས་ཡོད་མ་རེད་ཞུས་པ་ཡིན། སློབ་ཚན་དང་མ་འབྲེལ་བའི་གི་ཁོ་ཚོས་གི་ག་རེ་བསམ་ཤེས་ལབ་ན། ངས་འདི་ནང་འཛིན་གྲྭ་ལྔ་བ་དང་དྲུག་པ་ནང་ལ་ངས་གི་ཤུགས་ཆེ་ཤོས་དེ་ག་རེ་བརྒྱབ་ཡོད་ལབ་ན། ད་ལྟ་སློབ་ཁྲིད་ཐབས་ལམ་བཞི་དེ་བཀོད་ཡས་ཀྱི་ད་ཅིག་འབད་བརྩོན་འདྲ་བོ་ཅིག་བྱས་ཡོད་རེད་པ། ད་ང་ཚོ་ཉིན་མཚན་དེ་འདྲ་ཡོང་གི་མ་རེད་པ། ཡིན་ནའི་གི་ཤེས་ཚད་དེ་ཡོང་མ་རེད་པ། ངས་ག་རེ་འདི་བྱས་ཡོད་རེད་ལབ་ན། སློབ་ཚན་འདི་དང་བ་བྲིས་ཚན་དེར་ཤུགས་རྒྱག་སྟངས་བྱས་རེད་པ། དེ་བཞིན་འཛིན་གྲྭ་ལྔ་བ་དྲུག་པ་ནང་ལོགས་ལ་ངས་ག་རེ་བཀོད་ཡོད་ལབ་ན། གོ་དོན་དོན་ཚན་དེ་བཀོད་ཡོད་རེད། ད་ག་ནང་བཞིན་གྱི་རྩོམ་བཀོད་ཡོད་རེད་པ། རྩོམ་དེ་གའི་དཔེ་ཉུང་ཉུང་བྱས་རེད། ཡིག་ཕྲེང་དྲུག་བྲིས་ལབ་ཡ་དེ་འདྲ་དང་བ་བརྒྱད་བྲིས་ལབ་ནི་རྩོམ་དེ་ཡ་བ་གཉིས་གཉིས་བཏང་ཡོད། ག་ཚོད་ན་འདུག་ཡོད་ཁུག་པ། བརྗོད་གཞི་གཅིག་ལ་གཅིག་ལ་བཏང་ན་འདི་གང་ལྟར་བྲིས་དགོས་ཀྱི་ཡོད་ཁུག་པ། དེ་བཞིན་གྱི་བརྗོད་གཞི་གཉིས་གཉིས་བཏང་ཡོད། ཁོ་རང་ཚོ་གདམ་ག་བྱས་བྱས་བརྗོད་གཞི་གཅིག་ལ་བྲིས་ཡོད། འདི་ངས་གཙོ་ཆེ་ཤོས་དེ་འཛིན་གྲྭ་ལྔ་བ་དྲུག་པ་བཏང་དགོས་རྒྱུ་མཚན་ག་རེ། སློབ་དེབ་ལ་གཞི་བཞག་བྱས་པ་གོ་དོན་གོ་དོན། དེ་ནས་ཡོང་བྱས་བྱས་པ་ཡིན་ན་ད་ངས་དེ་འདྲི་མི་ཐུབ་པ་ཡིན། ད་འདི་ལ་དཔེ་ཆ་ལ་སོང་ན་དེ་ནས་ཤི་ན་སྐྱེ་བ་ལ། ཨ་ནི་ཕ་མ་ཡང་ལ་དངོས་གནས་དྲང་གནས་ཕ་མ་སེམས་ཤུགས་ཅན་ལྷག་བསམ་ཅན་དེ་ཡོད། ད་ས་གནས་ཚང་མ་ནང་ནས་དེ་འདྲ་ཡོད་ཅིག་ཁ་ཤས་ལ་བེག་ལ་ཡང་ནས་བཏགས་ཤིང་ནས་དེ་འདྲ་ཡོད། ད་ཁྱིམ་ཚང་ནང་ལ་ཁོ་ཕ་མ་གི་དོ་སྣང་བྱེད་ཀྱི་ཡོད། དེ་འཛིན་གྲྭ་ནང་ཡོང་ན་ཡོད་ཅིག་ནས་ཞིག་མི་དེ་འདྲ་བཤད་དེ། ཕ་མ་ཤི་ཡང་ཧ་ལས་པའི་ཞིག་མི་འདུག་ཨ། དེ་ཡིན་དུས་ད་ས་གནས་ས་ཐོག་ཚང་མ་ལ་ཕ་མ་སེམས་ཤུགས་ཅན་ལྷག་བསམ་ཅན་དེ་འདྲ་ཡོད་ཙང་། དེ་ཚོ་ལ་ཡང་ང་ཚོ་ཕྲུ་གུ་འཛིན་སྐྱོང་ཁང་གི་ངོས་ནས་ངོ་མཐོང་ཕ་མ་ལས་དེ་འདྲའི་ཅིག་རྣམ་འགྱུར་ཅིག་སྟོན་ཐུབ་ན་དཔེ་ཡག་པོ་ཡིན་བསམ་གྱི་འདུག་དེའི་ནང་ལ་ད་ང་ཚོ། ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ང་ས་གནས་ཨ་མི་རི་ཀའི་ཚོགས་ཞུགས་གནང་ཡོད། ད་ལོ་འདི་ཚོའི་ཚར་མི་འདུག་ཨ་ནི་ག་རེ་ཞུ་སོང་ན། ད་ང་གཞིས་ཆགས་ཡར་རྒྱས་བྱུང་སོང་། ཨ་ནི་དེ་འདྲ་གཞིས་ཆགས་ཆེན་པོ་ལབ་པ་དེ་ཡང་སྤུ་གུ་ཁྱོན་བསྡོམས་ག་ཚོད་ཡོད་ན་50 60ལྷག་མེད། ད་དེ་དེ་སེམས་སེམས་མ་ད་ལོ་གཉིས་ཞོག་ལ་བརྟེན་ལོ་གཉིས་འགྲོ་སོང་། ག་རེ་སོང་ན་དེ་སློབ་ཕྲུག་གཞིས་ཆགས་ལ་བསྡད་ཡག་མ། ཨ་ནི་དགེ་རྒན་རྣམ་པ་ཧ་ལས་པ་གི་སེམས་ཤུགས་སྐྱེས་ནས་སློབ་དགེ་སློབ་སྦྱོང་གི་མུ་མཐུད་གནང་རོགས་བྱེད་པ་བསྔགས་བརྗོད་དེ་ཚོ་ཡང་མུ་མཐུད་ང་ཚོའི་སེམས་ཤུགས་མང་ཞིག་གནང་རོགས་གནང་། ད་བར་སློབ་གྲྭ་དེ་མང་ཞིག་ཡོད་དེ་གཞིས་ཆགས་བྱས་ཏེ་མང་60ལྷག་མེད། ཁོང་གིས་ང་དེ་འཚོ་བ་དེ་སྐྱེས་སོང་སེམས་ཤུགས་རེད། དགེ་རྒན་རྣམ་པ་ཧ་ལས་པ་འཚོ་བ་དེ་སྐུ་ལ་ཕྱིན་ལྟ་བུ་རོགས་དེ་ཚོ་བསྔགས་བརྗོད་ཡོད། ཐུགས་རྗེ་ཆེ། མུ་མཐུད་སེམས་ཤུགས་དེ་རང་གནང་རོགས་གནང་ཞུ། ཐུགས་རྗེ་ཆེ། འདི་ནང་ཡོད་པའི་ཚང་མ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ཚེ་རིང་ཟེར་གི་རེད། འོ་སེམས་བདེ་གི་རེད། ང་སེམས་ཚེ་དེ་གཉིས་ཡོད་གི་ར། སེམས་ཚེ་གཅིག་དེ་འདི་ཚོ་སློབ་གྲྭ་ནང་ནང་སྦྱོང་རེད་འདུག་ལ། ནང་སྦྱོང་སྐོར་ང་ངེས་པར་དུ་དེ་གི་སེམས་ཚོད་བརྩི་གི། བོད་ལ་ནང་སྦྱོང་སྤྲད་དེ་སློབ་གྲྭ་ཡོངས་ཀྱི་དགེ་ལགས་དེ་གི་ཁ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 ་ནས་ཡོང་འདུག་དེ་ང་རང་གི་ངེས་པར་དུ་ང་ད་ལྟ་ལ་དེ་ལ་ག་དེ་སྲིད་ཅིག་དཀའ་ངལ་འདུག་དེ། ནང་སྦྱོང་དེ་གཞན་པ་དེ་བཟོ་ཡོང་དགོས་ཟེར། འོ་སེ་ནས་ཚེ་ཚེ་ནས་བསྡད་གི་འདུག་ཡང་དགེ་ལགས་ལ་ཕར་བཏང་ནས་ཨ་རོ་ནང་སྦྱོང་དེ་ཁུངས་ཟིན་ན་ཡོང་གི་རེད་ཟེར། སོ་སོའི་ནང་ན་དེ་བར་ནས་སློབ་སྦྱོང་པོ་མེད་ན་མ་ཎི་ལ་ཡོད་ན་ཡོད་རེད་ལ་ཡོད་ན་ཡོད་རེད་ཟེར་འགྲིག་གི་རེད། མ་ཎི་ཟེར་དེ་དེ་ཚེ་སློབ་གྲྭ་འགྲོ་གི་འདུག་དེ་དེ་སློབ་གྲྭ་ལ་དཔེ་ཆ་ཡང་འགྲོ་ཟེར་ནང་སྦྱོང་དེ། ཁོ་མོ་ཞིག་ཡིན་ལ། ཐོན་ཡོད་ངོ་ཐོག་དེ་རེད། ག་རེ་ཟེར་ང་ཚོ་གི་དབྱར་གསེང་ལ་འགྲོ་ལ། དབྱར་གསེང་ལ་འགྲོ་ན། ང་ཚོ་ད་མེར་ཇི་རང་གི་སློབ་མ་ཡིན་ན་སོ་སོ་གི་ངོ་ཤེས་ཡོད། ཕ་མར་ཁ་གསལ་བྱས་ནས་ཁ་པར་བཏང་ནས་ཁྱེད་ཁོ་ཚོ་ལ་ཁྱིམ་གྱི་ལས་བྱེད་གནང་བ་འདུག་ས་ཆ་གཞན་པ་རེད་འདུག་མི་གི་ང་རང་ལས་བཟོ་ཡོད། སུ་པོ་རི་མ་བཏང་འདུག་ཁ་པར་ནི་འདི་རེད་ཤག་བྱས་ན་ནི་དུ་མང་པོ་ཚ་དྲག་ཡོད་ད་རེད་ཟེར་གོ། དེ་བཞིན་མོ་དེ་ཡིན་གཅིག་མིན་ནས་ས་ཆ་གང་གི་མི་ཡིན་ན་ཁོ་ཚོའི་མི་བདག་པོ་ཡིན་གཅིག་མིན་ཡོང་དགོས། ཁོ་ཚོ་ང་ཚོ་ཚེ་ང་ཚོ་ལ་རྩིས་སྤྲད་ན་ང་ཚོའི་རྩིས་ཀྱི་ལས་ཁོ་མ་དེ་དེ་རུ་སོང་ན་ང་ཚོ་དགོས་འདུག་ད། གཅིག་པའི་མ་ཐུབ་ལ་ཡིན་ན་ཚང་མ་ད་ང་ཚོ་ཁོ་ན་ལན་ལ་ཐུབ་འདུག་ང་ཚོ་ཁོ་ཚོ་འགྲོ་ཡོང་དགོས་རེད། ད་དེ་ག་དེ་དགོས་རེད། ཁོ་ཚོ་ཁ་པར་སོང་ཡིན་ཨ་ནི་འགྲོ་དགོས་རེད། འགྲོ་དགོས་མ་རེད། འོ་དེ་ཡང་སློབ་གྲྭ་འགན་འཛིན་ཚོ་གི་ས་ཆ་གཞན་པ་ཡོད་དགོས་ཡོད་ས་རེད། དངོས་པོ་རྙིང་པ་གི་ནང་ནས། དངོས་པོ་རྙིང་པ་གི་ནང་ནས། དངོས་པོ་རྙིང་པ་གི་ནང་ནས་དངོས་པོ་དེ་ཅིག་གཏོང་རོགས་བྱས། དེ་མེད་ནས་ནི་བོད་ཀྱི་བྱ་བ་ཞིག་བོད་ཀྱི་བྱ་བ་ཞིག་བཏང་སོང་ཡང་དངོས་པོ་རྙིང་པ་གི་ནང་ནས། འདི་ལྟར་ང་བ་རེད་ལ་རེད། ཕ་མ་རེད། ཚང་མ་རེད། ང་ད་ཚང་མ་རེད། འདི་ལྟར་ང་བ་ནང་ནས་དེ་ཐོག་ཞིག་སྡོམ་ཚིག་དང་འབྲེལ་བ་རེད་ཞེས་དང་འབྲེལ་བ་རེད་ཞེས་པར་དུ་ཡོང་ཅིག་གྲོང་ཅིག་ལ་པར་དུ་གྲོང་ལ་དེ་བཞག་པ་དེ་དེ་མ་ཁ་སྐོང་དགོས་པ་ཁ་སྐོང་བྱེད་དགོས་པ་དེ་ཕ་མ་ཁ་ཤས་ཀྱིས་མ་ཤེས་ཤིང་ཕ་མ་དང་རོགས་པ་བྱེད་ཅིག་དེ་མ་ཁོང་རོགས་པ་བྱེད་དགོས་ཕ་མ། འོ་ད་ཁོང་གཉིས་ཀྱི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་རང་ལ་ནས་ད་ཅིག་གི་ཕ་མ་ཞིག་ཡིན་པའི་ངོས་ནས་ད་དེ་འདྲ་ཞིག་བཤད་རུང་ཕ་མའི་ཚོགས་པའི་ད་ལྟ་ཤི་ནས་འགྲོ་ཚུལ་ཤི་ནས་རེད། ཡིན་ན་ལོ་གཅིག་ག་ནས་སོ་སོའི་ངོས་ནས་ང་ཚོ་ཆོས་ལུགས་ཅིག་བྱེད་ཡ་ཡ་འབད་བརྩོན་ཞུ་གི་ཡིན་ཞེས་འབོད་སྐུལ་ཞུ་གི་ཡིན། གཅིག་དེ་རྗེས་གཉིས་པ་དེ་ནི་ད་ལྟ་དགེ་རྒན་རྣམ་པ་ཚོ་ས་གནས་གང་ཡིན་ནས་ངའི་ཕྲུ་གུ་ལ་ཕན་ཡག་གི་ཆེད་དུ་ཡ་ཡིན་ཐབས་ཤེས་གང་དྲག་བྱེད་དགོས། དེ་ཡིན་དུས་ཚང་མ་ལོ་ང་ཚོ་བོད་ཀྱི་ལོ་ནས་ཁྱེད་ཚང་མ་ལོ་གང་ན་དེ་ནི་ཤི་ས་ནི་ཤི་པ་གི་དེ་ཡིན་དེ་ཚོ་གང་ན་ཡིན་མ་པ་དེ་ཡིན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་ཤིག་ན་ཞུ་རྒྱུ་བྱུང་རོགས། དེ་རྗེས་ཨིན་ཇི་གི་ད་གང་ལ་གང་སུ་རེད། དེ་ཚོ་དགེ་རྒན་ཞིག་ཡིན་པའི་ལས་བྱེད་པ་རེད། ཕྲུ་གུ་ནང་ནས་ད་ཅིག་གི་སློབ་སྦྱོང་ཡ་དཔེ་ཡག་པོ་ཚད་མཐོ་པོ་བྱུང་ཡོད་རེད། དེ་ཚོ་ཡ་བྱ་དགའ་ཞིག་བཟོས་ཡོད་ན་ཏན་ཏན་ཡག་པོ་འདུག་བསམ་འདུག་ལས་བྱེད་པའི་ཆ་ཚང་ཐོག་ན་ད་ཅིག་བྱ་དགའ་ཆེན་པོ་མེད་པའི་ལས་ཀ་ཞིག་བཟོས་བཞག་ན་ཨ་ནི་ད་དཔེ་ཆ་བཞག་ནས་བུ་མོ་ལ་ཡོད་ན་བུ་མོ་དེ་འདྲ་ཡོད་ད་ཁོང་ཚོའི་ནང་དུ་ངས་ད་སློབ་སྦྱོང་ཡག་པོ་ཞིག་ཁོང་ཚོ་དང་པོ་ལ་སླེབས་ཡོད་ད་དང་པོ་སླེབས་ན་ཁྱད་ཡོད་ད་དང་པོ་མ་སླེབས་ན་ཁྱད་ཡོད་དེ་ཁོ་ཞུ་བ་རེད། ད་འདི་དོན་དག་ཡིན་ན་ད་ཁོང་ཚོ་ལ་སྙན་སྟོབས་ཅིག་ད་ཅིག་བྱ་དགའ་རོགས་ཅིག་སྤྲད་པའི་ལོ་ངོ་ཚོ་བཟང་བྱས་པ་དེ་དེ་འདི་གི་འབྲེལ་བ་དེ་འདྲ་ཞིག་མེད་པ་ཟེར་གྱི་འདུག་བ། དེ་དྲག་གནོན་བྱེད་ཡ་ལོ། སློབ་གསོ་གཏོང་ཡ་ལོ་ཞག་བྱེད་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ལས་བློ་ཁྲ་བོ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཤེས་སོང་། ད་ད་ཆ་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ལོ་ཁ་ཤས་ཀྱི་གོང་ལ་ཡ་བོད་ནས་ཡོང་བའི་སློབ་གྲྭ། འབྲི་ཚུལ་པ་ཡོད་རེད། འབྲི་ཚུལ་པ་འགྲོ་ཅིག་བྱོས་ཁྱེད་རང་གིས་དེ་ཁྱེད་རང་འདི་ཤེས་ཏིས་རྒྱལ་རེད་བ། འདི་ཐེངས་མ་དང་པོ་མ་རེད། ཁྱེད་ཀྱིས་འདི་ཚོ་གི་ད་ལྟ་བར་མང་པོ་གསུངས་ཚར་རེད། ཡིན་ན་ཡང་ངས་དེ་ཐོག་ལ་འབད་བརྩོན་མ་བྱས་པ་རྩ་བ་ཉིད་ནས་མེད། ཡིན་ན་ངས་ག་རེ་བྱེད་དྲན་ཟེར་ལབ་ན། ད་ང་ཚོ་གི་དར་རྒྱས་ཀྱི་མིང་གི་འགྱུར་བ་ཅིག་འགྲོ་གི་རེད། དེ་འགྱུར་བ་འགྲོ་ཚུལ་ཞུ་གི་ལ། མི་སོ་སོ་གི་མིང་འདི་ནང་ཡོད་དུས་ཙམ་པ་ལ་ས་གནས་ཨ་མཆོག་པོ་བསྡད་ཡོང་དུས་ཙམ་པ་ལ། འདི་གི་ཐོག་ལ་བེད་སྤྱོད་བྱས་ནས་བྱེད་ཐུབ་ན་བསམ་གྱི་རེ་བ་བྱས་ནས་བསྡད་བསྡད་པ་ཡིན། མ་གཏོགས་ཡང་མ་བྱེད་རོགས་དང་པིང་ལིང་ལིང་ལ་ཅིག་གསུངས་པ་དེ་སྣང་མེད་གཏོང་བཞག་དེ་ནི་རྩ་བ་ཉིད་ནས་མིན་ཟེར་འདི་གསལ་པོ་ཞུ་རྒྱུ་ཅིག་བྱུང་སོང་། ད། ང་ཚོ་ད་ས་གནས་ཚང་མ་ལ་ཡོད་ར། ཐ་སྙད་ཀ་དང་ཁ་ཟེར་ཡོད་བ། ཐ་སྙད་ཆ་ཚང་ཅིག་བསྣམས་ཕེབས་མི་འདུག་ཡིན་ནའི་རེད། ཐ་སྙད་ཀ་དེ་གི་སྡེ་ཚན་གཅིག་གི་ཆེད་རྒན་ལགས་ཀྱིས་འདི་ཕེབས་ཤག་པར་རིས་གཅིག་པོ་ཞིག་བསྣམས་ཕེབས་ཤག་དེ་འདིའི་སྐབས་སུ་ཤེས་ཡོན་འགན་འཛིན་གྱིས་ག་རེ་གསུངས་ཟེར་ན། གང་པོ་དགེ་རྒན་གྱིས་བཏང་ལ་ས་ཕྲུ་གུ་ལ་གལ་སྲིད་འདི་གི་ཕྲུ་གུ་གི་དོ་སྣང་ཆེ་བ་ལས་ད་ཨིན་ཇི་ག་ནང་ལ་གྲུབ་འབྲས་ཐོན་གྱི་ཡོད་པས་ན། ཨ་ནི་མ་འོངས་པ་ཐ་སྙད་ཀ་དང་ཁ་ཆ་ཚང་ལོ། ཨ་ནི་པར་རིས་གཅིག་པོ་ཞིག་ཐ་སྙད་ཀྱི་མིང་མེད་པ་ཞིག་འདི་རྒན་ལགས་ཀྱིས་བཟོ་ཡོད་པ་གསུངས་སོང་ར། ཨ་ནི་ད་ང་ཚོ་ལྟ་ཚུལ་བཞིན་རྒན་ལགས་གཞན་པ་གིས་ལྟ་ཚུལ་གནང་ཡོད་འདུག་འཛིན་གྲྭ་དང་པོ་གཅིག་པོ་མ་རེད། དེའི་སྐབས་སུ་ང་འཛིན་གྲྭ་དང་པོ་དགེ་རྒན་ཡིན་པ། ཕྲུ་གུ་དེ་གིས་དཔེ་དགའ་བོ་ཞིག་འདུག་གང་ཟེར་ན་འདི་ཏོག་ཙམ་འགྲོ་སྟངས་འགྲོ་གི་དེ་ད་ང་ཚོའི་གི་ང་དེ་ནས་ཞུ་བཞིན་ཡོད་ལ། ཡིན་ད་ཡིན། ད་གིན་རྒན་ལགས་ལ་ད་ལྟ་ཁྱིམ་ཚང་སློབ་གསོ་དཔེ་ཡག་པོ་ཅིག་གསུངས་ས། ང་རང་ངོས་ནས་འདི་དཔེ་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཟེར་ང་ཚོ་དགེ་རྒན་གཅིག་གཉེར་ཡག་དེ་ད་ག་ལ་ཕྲུ་གུ་ད་དེ་འདྲ་ཞིག་ན་ལ་ཉུང་མཐའ་ལས་ད་ཁྱོད་འདི་གང་ལ་ནི་ས་གནས་རེ་ད་ད་ག་རེ་ཡ་ད་ཕྲུ་གུ་གཅིག་ག་རེ་50 60 80 ད་100 དེ་འདྲ་ཅིག་ཟིན་པ་ཅིག་ནུས་པ་ཐོན་ཐུབ་ཡ་རེད་དེ། ག་ཚོད་དཀའ་ལས་བརྒྱབ་ནས་ནུས་པ་ཐོན་ཐུབ་ཡ་དེ་དཔེ་ཉུང་ཉུང་རེད་ད། ཨ་ནི་ཕ་མ་ཚོ་ལ་ཡ་སློབ་གསོ་དངོས་གནས་ཅིག་གནས་ཐུབ་སྤྲད་ཐུབ་ན། ཕ་མ་གཅིག་ཕྲུ་གུ་མང་ཟེར་ན་ད་གསུམ་བཞི་ཡིན་གྱི་རེད། ཉུང་ན་གཅིག་ཡིན་གྱི་རེད། ཕ་མ་དེ་ཏག་ཏག་བཟོ་ཐུབ་ན་ཕྲུ་གུ་དུས་ཚོད་བཏང་ཡ་དེ་ཕ་མ་ཉུང་ན་མང་པོ་གཏོང་གི་རེད། ཕ་མ་གིས་ཕྲུ་གུ་སྲུང་སྟངས་དང་ཕྲུ་གུ་ལ་ཡ་སློབ་གསོ་སྤྲད་སྟངས་དེ་ཡག་པོ་ཞིག་ཟིན་ན། ཏན་ཏན་གྱིས་ད་མ་འོངས་པ་ཕྲུ་གུ་དེ་ཅིག་སྐད་ཡིག་སྦྱང་ཡག་ཙམ་མ་ཡིན་པར་ཏན་ཏན་ཡག་པོ་ཆགས་ཡ་ནུས་པ་ཐོན་གྱི་རེད་བསམ་གྱི་འདུག་དེ་གཅིག་བྱས་ནས། གཞན་པ་བསམ་ཚུལ་ཅིག་ང་རང་ནམ་རྒྱུན་ནས་ག་རེ་ཡོད་ཟེར་ན། ང་རང་ཚོ་གི་ གི་ཕྲུ་གུ་ལ་ཡ་ད་སྐད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་སློབ་གྲྭ་བཙུགས་ཡ་དེ་དམིགས་ཡུལ་ད་ག་རང་རེད་ཟེར་རེད། ཡིན་ན་ཕྲུ་གུ་ལ་ཡ་ག་ལབ་དགོས་རེད། ནམ་ཞག་རྒྱུན་དུ་ནས་ད་འཛིན་གྲྭ་གི་མ་ཡིན་པའི་གི་ཕྱི་ལོགས་ལས་འཆར་དེ་འདྲ་ད་ལྟ་བརྙན་ཐུང་བསྟན་ཡ་དང་དེ་འདྲས་ཀྱི་ཐོག་ནས་བོད་དོན་སྐོར་ལ་ཡ་གོ་རྟོགས་སྤེལ་ཐུབ་ན། ང་རང་ཚོ་གི་ཅིག་ལུང་པ་གི་ཅིག་ལོ་རྒྱུས་དང་ཅིག་དེ་འདྲའི་དཀའ་ངལ་ག་རེ་ཡོད་མེད་དང་སྐད་ཆ་བཤད་ཐུབ་པ་ཡིན་ན། ཕྲུ་གུ་ལ་ཧ་གོ་བཅུག་ཐུབ་ན། ཨ་ནི་ཕྲུ་གུ་གི་སེམས་པ་ནང་ལ་ཡ་ཅིག་ངར་ཤུགས་རུ་སླེབས་ཀྱི་རེད་བསམ་གྱི་འདུག་ཚང་མ་ལོག་ཁོ་ལ་དཔེ་ཡིན་རེད་མོ་ཡོང་བ། ཨ་ནི་ཟིན་བྲིས་ནང་ནས་ཉན་དུས་ཉན་དུས་ཚུར་ཁོག་ཞིག་ནས་ང་ཚོ་དུས་ཆུང་གི་ནང་ལ་དུས་སུ་འགྲོ་གི་ཡོད་རེད། ནི་ད་ལྟ་འདི་ནས་མ་རྒན་ལགས་ཕ་ཟེར་གི་ལོག་གི་རེད། ནི་རྒན་ལགས་ཕ་ཟེར་ལོག་དེ་གོང་ལ་ཨ་ནི་ལན་དགོས་འདུག་ལན་དགོས་འདུག་ཨ་ནི་ང་ཚོ་ལག་བསྟར་བྱེད་ཐུབ་འདུག་རེ་བའི་རེ་བའི་བྲིས་དུས་དེ་ནི་ད་ནི་དེ་ཞིག་ཏན་ཏན་བྱེད་ཡ་རེད། དེ་ཅི་དུས་ཙམ་པ་ལ་ད་དེ་རིང་ནི་གོང་ལ་ང་ཚོ་ཨ་ནི་ད་ད་ནི་གི་ང་ཚོ་མཇུག་སྡོམ་གྱི་གཏམ་བཤད་སྤྱི་ཁྱབ་འགན་འཛིན་གཞོན་པའི་མི་རོ། སྤྱི་ཁྱབ་འགན་འཛིན་གྱི་མི་རོ་ལ་དེ་ནི་ད་ལྟ་ཞུ་བ་ཅིག་གསུང་གི་ཡིན། དེ་རིང་མི་ཐུབ་མི་ཐུབ་དེ་ཅི་ཙམ་པ་ལ་ད་ང་ཚོ་2025་གི་འགན་འཛིན་ལྷན་ཚོགས་ཨ་ནི་ལག་པར་འགྲིག་འགྲོ་བ་ཞིག་རེད། དེ་ཅི་ད་དེ་རིང་ས་གནས་ཁག་ནས་ཕེབས་ཡོད་མཁན་གྱི་འགན་འཛིན་རེད། དགེ་རྒན་རྣམ་པ་རེད། ཕ་མའི་ཚོགས་ཆུང་གི་ཚོགས་གཙོ་གསར་པ་རྙིང་པ་ཚང་མ་ཕེབས་ཐུབ་པ་དེ་ལ་ནི་མི་འཇོག་པའི་ཕྱིར་འཛིན་སྐྱོང་ཁང་གི་ཚབ་ཞིག་བྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོ་གི་ངོ་མ་ཐུགས་རྗེ་ཆེ་ཞུ་ཡོད། འགན་འཛིན་གསར་པ་དང་རྙིང་པ་གི་འགན་ཁུར་བྱས་ཏེ་དེ་རིང་ཕེབས་པ་དེ་ལ་ང་ཚོ་གི་ཁ་བཏགས་ཚང་མ་ནི་བཀའ་དྲིན་ཆེ་བ་ཞུ་བ་ཅིག་དེ་ནས་ཐ་མ་དེ་ད་དེ་རིང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ས་དེ་ས་གནས་ཨ་མཆོག་ཁུལ་རེད། ཨ་མཆོག་ཁུལ་གྱི་ཚབ་པ་ས་གནས་འགན་འཛིན་དང་ད་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་གྱི་དཀའ་ལས་ཞེ་དྲག་ཡོད་རེད། འདི་ལ་གོ་སྒྲིག་བྱས། འདི་ལ་ནི་མི་ཚང་མ་ལ་ཁ་ལག་ཞོགས་ཇ་ཉིན་གུང་ཨ་ནི་དགོང་དག་དེ་ཚོ་ལྷག་མ་འདུག་དེ་ཅི་ཙམ་པ་ལ་ནི་ས་གནས་ཨ་མཆོག་ཁུལ་གྱི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་གཉིས་ཆ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཀྱི་ད་ལོ་ནི་དེ་ནས་ང་ཚོ་ལོ་རྗེས་མ་གི་འགན་འཛིན་ལྷན་ཚོགས་གཏན་འབེབས་བྱེད་དགོས་འདུག་དེ་ད་ལྟ་དེ་གསལ་བསྒྲགས་བྱས་སོང་། དེ་དང་རྒྱུན་ལས་ལྷན་ཚོགས་གཏན་འབེབས་བྱེད་དགོས་འདུག་ཁོ་ད་འགན་འཛིན་ལྷན་ཚོགས་ཀྱི་ཟླ་དྲུག་པའི་ནང་དང་རྒྱུན་ལས་ལྷན་ཚོགས་ཕྱི་ཟླ་དང་པོ་རེད། ད་གཏན་འབེབས་ག་རེ་བྱེད་ཀྱི་ཡོད་ལབ་ན་ས་གནས་ག་བ་ནས་ཚོགས་ཀྱི་ཡིན་ལབ་ན་བཤད་ཡོད། ང་ཚོ་ལོ་རྟག་པར་བཞིན་ས་གནས་ག་བ་ག་བ་ནས་ཚོགས་ཀྱི་ཡིན་ལབ་ན་ས་གནས་འགན་འཛིན་གྱིས་ཁས་ལེན་གྱི་ཡོད་རེད། དེ་ལ་རང་དཀའ་ལས་ཡོད་རེད་བ། ང་ཚོ་ཨ་མཆོག་ཁུལ་ཆེ་ཤོས་ལ་ནི་དེ་དཀའ་ལས་ཡོད་ཀྱི་འདུག་བ། ག་དུས་ལ་ནི་ས་གནས་ནས་གོ་སྒྲིག་བྱེད་དགོས་རེད། ཁ་ལག་གོ་སྒྲིག་བྱེད་དགོས་རེད། དེ་ཅི་དུས་ཙམ་པ་ནི་ལོ་རྗེས་མ་གི་འགན་འཛིན་ལྷན་ཚོགས་དང་རྒྱུན་ལས་ལྷན་ཚོགས་སུ་ཁས་ལེན་གྱི་ཡིན། ན་ནིང་འགན་འཛིན་ལྷན་ཚོགས་ལོ་རེ་ལ་ཚོགས་རེད། ད་ལོ་ནག་པོ་ལ་ཚོགས་རེད། ལོ་རྗེས་མ་ལ་ནི་ས་གནས་ག་བ་ལ་ཚོགས་རེད། དེ་ལ་ཚོགས་རེད།